ད་རེས་འདིར་ང་ཚོ་ཁ་སང་སྐུ་ཞབས་ཁོ་ན་ཚོ་ཁ་ཤས་ཕེབས་སོང་། ཡིན་རྒྱུ་དེ་རེད་ཤག་ད་ང་ཚོ་བླ་མ་སྤྲུལ་སྐུ་ཚོགས་པ་འབྱོར་བ་དེ་གི་ཁ་སང་སྔ་མ་ནས་བྱས་ནས་ཅིག་ད་ཆོས་འབྲེལ་སོང་བ་ཅིག་བྱེད་རོགས་ཞེས་ཟེར་ནས། ཁ་སང་སྔོན་མ་ཆ་ཤས་ཡིན་ན་རྗེ་རིན་པོ་ཆེ་གི་རིགས་གསུམ་སྤྱི་འདུས་ཀྱི་རྗེས་གནང་ཅིག་སྩལ། དེའི་མཇུག་ལ་ཡང་ང་ཚོ་རྒྱུད་སྨད་ཀྱི་ཁྲིད་ཀའི་ལུང་ཅིག་སྩལ་ཡག་ཁ་སང་ང་ཚོ་དང་པོ་དེ་འདྲ་ཆ་ཤས་བཞག་ཡོད་རེད། ཡོད་རེད་དེ། ནས་ཇུ་ད་ཁྱེད་རང་ཚོ་དེ་རིགས་གསུམ་སྤྱི་འདུས་ཀྱི་རྗེས་གནང་དེ་ནི་ལོ་རྗེ་རིན་པོ་ཆེ་སྐུ་དེ་ཞུ་རྒྱུ་རག་སོང་བྱུང་ཤག་དེ་ཡིན་ན་མི་འབའ་བྱས། ཁྲིད་ཀའི་ལུང་དེ་ད་སང་ཉིན་གནངས་པ་དུས་ཚོད་ག་ཚོད་རག་ན་ལུང་ཕུལ་ཡ་བྱས། དེ་བྱས། ད་ད་རིང་འདི་ང་ཚོ་དམིགས་བསལ་གྱི་གསུང་ཆོས་ཟེར་ནས་ཟ་ཡི་མ་རེད། ང་རང་ཚོ་ད་ནམ་རྒྱུན་ད་བྱེད་སྟངས་ནི་བྱང་རྩེ་གྲྭ་ཚང་གི་དེ་མདོ་སྔགས་ཟུང་འབྲེལ་ཆགས་བསྡད་ཡོད་རེད། དེ་གི་ཕྱག་ཁ་ཤོར་ལས་མང་པོ་ཅིག་ལག་ལེན་བསྟར་གྱི་ཡོད་ཙང་ནི་བླ་མ་དེ་ཚོ་དེ་ག་རེ་ཡིན་ན། དེ་གི་གཅིག་དང་ནི་ཆོ་གའི་འགྲོ་སྟངས་འདྲ་པོ་ཅིག་དང་ནི་གཅིག་ཕྱག་རྒྱ་བྱེད་སྟངས་འདྲ་པོ་དང་གཅིག་ཆོ་གའི་དེ་གི་མཚོན་དོན་འདྲ་པོ་དང་དགོས་པ་འདྲ་པོ་དང་ཅིག་འོ་དེ་ཚོ་ཅིག་ཏོག་ཙམ་མཁྱེན་དགོས་ཀྱི་འདུག་དེ་མ་བྱས་ན་ག་རེ་བྱས་ན་བླ་མ་སེང་གེ་སོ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 འི་ཁང་ཚན་སོ་སོའི་ནང་ལ་དོ་ལོ་བྱེད་དགོས་རེད། དེ་ནས་ཡ་ཡ་ཡ་ཆེན་པོ་རེད། འདི་ནི་སོ་སོའི་ཅིག་ཡང་གཞིས་ཁོངས་འདྲ་པོ་དང་འོ་དེ་འདྲ་གི་འདྲ་མི་འདྲ་ལ་ཡ་སོ་སོ་གི་དེ་ད་དྲན་སྐུལ་ཞུ་ནས་ཅིག་གནང་དགོས་ཡོད་ཙང་དེ་ད་དེ་མཐོང་བ་བརྒྱུད་པ་འདྲ་ཡོད་ན་ཡག་པོ་ཅིག་འདུག་ཟེར་བ་དེ་འདྲ་གི་བྱས་ནས། ད་གཙོ་བོ་ཚོ་ང་ཚོ་ཅིག་ད་རེས་ཕྱག་རྒྱ་བྱེད་སྟངས་འདྲ་པོ་དང་སྤྱིར་བཏང་གི་ཆོ་གའི་འགྲོ་སྟངས་རེད། ད་དུས་དུས་ཞུ་ཡ་རེད་མ་གཏོགས་ཅིག་ཡང་ཆོ་ག་ཅིག་གཞི་བཞག་བྱས་ནས་དེ་མ་ཆ་ཚང་འདི་གའི་ཁྲིད་བྱས་ནས་དེ་འདྲ་དེ་ཡོད་མ་རེད། འོ་དེ་འདྲ་མེད་ཙང་ད་དེ་བྱེད་པ་ལ་ཨ་ལས་ང་རང་དེ་དང་པོ་དེ་ཐོག་མ་དེ་ད་ནམ་རྒྱུན་ཆོས་ཀྱི་མགོ་ལ་ཡ་ཞེས་ཞལ་འདོན་གསུང་བ་ལུགས་སྲོལ་ཡིན་ཙང་ད་དེ་རིང་ང་ཚོ་ཨ་ལས་དང་པོ་དེ་བྱས་མི་འདྲ་སོ། དགའ་ལྡན་ལྷ་བརྒྱའི་རྗེས་ཟློས། ཨ་ནི་གང་བློ་མ་རྗེས་ཟློས། ཨ་ནི་མཎྜལ་ད་མཎྜལ་ས་གཞི་སྤོས་ཀྱི་མཎྜལ་དེ་དུས་ཕུལ། ད་ནམ་རྒྱུན་ང་ཚོ་ཆོས་ཟེར་མཁན་དེ་ཞུ་དུས་ཀྱི་མཎྜལ་ད་ཕུལ་ཡ་གསོལ་བ་བཏབ་དགོས་དེ་ཆོས་ཀྱི་འགྲོ་སྟངས་ཆགས་ཡོད་རེད་བ། འདུལ་བའི་ནང་ཡིན་ན་ལ་མ་གསོལ་བ་མི་བྱའོ་ཟེར་ནས། ཨོ་ཆོས་གནང་རོགས་ཟེར་ཞུ་མཁན་མེད་པ་ངས་ཆོས་བཤད་ཀྱི་ཡིན་ཟེར་ནས་དེ་ལུགས་སྲོལ་མེད་པ་ཡིན་ཙང་། ཨོ་དེའི་དོན་དུ་ལ་ནི་མཎྜལ་ཕུལ་ཡ་ཅིག་བྱས། ཨོ་ནི་དེ་ནས་ད་དེའི་ཐོག་ལ་མ་ནི་ངས་ད་ཅིག་འཇིགས་བྱེད་འདྲ་ཅིག་གི་ཐོག་ལ་ཡ་མ་དེ་དུས་ཅིག་གང་དྲན་དྲན་ཅིག་ཨོ་དེ་འདྲ་ཞུ་ན་བསམ་གི། ཨོ་དེ་འདྲ་ཡིན་ཙང་ཨ་ལས་དང་པོ་དང་པོ་ཟེར་ན་ཅིག་གི་དགའ་ལྡན་ལྷ་བརྒྱའི་རྗེས་ཟློས། ཨ་ནི་དེ་རྗེས་དུ་གང་བློ་མ་རྗེས་ཟློས་ཞུ། ད་འདི་ངས་དེ་དགའ་ལྡན་ལྷ་བརྒྱ་ང་ཚོ་འདོན་ག་དེ་ད་ང་ཚོ་རི་བོ་དགེ་ལུགས་པའི་གི་ད་བླ་མའི་རྣལ་འབྱོར། ཨོ་ཡ། སྲད་རྒྱུད་པའི་བླ་མའི་རྣལ་འབྱོར་ཟེར་མཁན་ད་ནམ་རྒྱུན་རི་བོ་དགེ་ལུགས་ཀྱི་བླ་མའི་རྣལ་འབྱོར་ཡོད་ན་མེད་ན། དབེན་ས་སྙན་བརྒྱུད་ཀྱི་བླ་མའི་རྣལ་འབྱོར་དང་སྲད་རྒྱུད་ཀྱི་བླ་མའི་རྣལ་འབྱོར་ཟེར་གཉིས་རེད་བ། དབེན་ས་སྙན་བརྒྱུད་བླ་མའི་རྣལ་འབྱོར་དེ་བླ་མ་མཆོད་པ་རེད། ཨ་ནི་སྲད་རྒྱུད་ཀྱི་བླ་མའི་རྣལ་འབྱོར་དེ་དགའ་ལྡན་ལྷ་བརྒྱ་རེད། འོ་དེ་དེ། ཨ་ནི་གང་བློ་མ་དེ་འདོན་པ་དེ་ག་ཚོད་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བསྟོད་པ་ཡིན་ཙང་ང་ཚོ་ད་ཅི་དེ་མ་ཆོ་ག་འགྲོ་དེ་དུས་དུས་ཞུ་ས་དེ་འཇིགས་བྱེད་གཞི་བཞག་བཞིན་ཞུ་གི་ཡོད་ཙང་། འོ་དེ་འདྲ་ཞིག་ད་འབྲེལ་ཆགས་པ་ཅིག་ཁྱེད་ཚོ་ཞུ་གི་ཡོད། དེ་ཡིན་དུས་ད་ཨ་ལས་དང་པོ་དགའ་ལྡན་ལྷ་བརྒྱ་གསུངས། དགེ་བཤེས་ཚངས་དབྱངས་ཐོབ་པར་མ་གྱུར་ཅིག། དྲིན་ཅན་བླ་མ་བློ་བཟང་གྲགས་པ་ཡང་། མི་དགེ་སྙིང་ནས་གསོལ་བ་བཏབ་པའི་མཐུས། ཀུན་གྱི་གོང་དུ་བྱོན་པའི་ཡུལ་དུ་དེང་། བདག་སོགས་རྒྱུན་དུ་འོང་བར་བྱིན་གྱིས་རློབས། འོ་ད་ང་ཚོ་འདི་མ་ད་རེས་འདི་ཆོས་ད་ང་ཚོ་ གསུང་ཆོས་ཟེར་ནས་ཁྱོད་ཚོ་ཅིག་བི་བླ་སློབ་ཀྱི་འདུ་ཤེས་སོ་སོས་ད་བཞག་ཐུབ་ན་དེར་མ་དེ་བཞིན་ངེས་པར་དུ་ཅིག་བཞག་དགོས་ཡོད་མ་རེད། ང་ཚོ་ད་ད་རེས་འདི་སྦྱོང་བརྡར་བྱེད་ཡ་སོང་ར་ཅིག་རེད། ཨོ་དེ་འདྲ་ཡིན་ཙང་ནམ་ཞག་རྒྱུན་དུ་ད་ང་རང་ཚོས་ཅིག་ཚོགས་ཚོགས་ཀྱི་ཡོད་ན་འདྲ། ད་ཅིག་ཁ་འདོན་དགེ་སྦྱོར་བྱེད་ཀྱི་ཡོད་ན་འདྲ། ད་ཐོག་མ་ཐོག་མ་དེ་ང་རང་ཚོ་ཀུན་སློང་བཅོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ད་ནམ་རྒྱུན་ལམ་རིམ་དང་མང་པོ་གསན་ཚར་མཁྱེན་གྱི་རེད་བ། སྐབས་ཅིག་ཀུན་སློང་ད་ག་འདྲ་རེད་ཟེར་ན། ང་རང་ཚོ་གི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ང་ཚོ་དལ་འབྱོར་གྱི་མི་ལུས་ཟེར་མཁན་གྱི་ད་རྩ་ཆེན་པོ་ཞེ་པོ་ཅིག་ད་ག་ཚོད་མིའི་ལུས་ཡིན་པ་ཙམ་མ་ཚད་ཀྱི་མ་རེད། ང་ཚོ་དལ་འབྱོར་མི་ལུས་ཟེར་མཁན་དེ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་གི་དལ་འབྱོར་མི་ལུས་ཟེར་མཁན་ཁྱད་པར་ཅན་ཞིག་ཐོབ་བསྡད་ཡོད་རེད། འོ་ད་སོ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 ་རེད། ད་སོ་སོ་སོ་རིག་པ་དང་ང་རང་དེ་འདྲ་ཞིག་ཐོབ་བསྡད་ཡོད། ད་དེ་ཐོབ་བསྡད་ཡིན་ཙང་ད་དེ་འདྲ་གི་དལ་འབྱོར་མི་ལུས་ཟེར་མཁན་ཐོབ་ཡ་དེ་ད་དེ་རྒྱུ་རེ་རེ་བཞིན་དུ་སྒྲུབ་དགོས་ཀྱི་རེད་མ་གཏོགས་ཅིག་གི་རྒྱུ་གཅིག་གིས་དེ་ཚོ་གང་ག་དེ་འདྲའི་དལ་བརྒྱད་འབྱོར་བཅུ་ཚང་བ་ཟེར་མཁན་དེ་སྒྲུབ་ཐུབ་ཀྱི་མེད་ཙང་། ད་དེ་འདྲ་གི་རྒྱུ་མང་པོ་ཅིག་ཚང་ནས་ང་ཚོ་དེ་འདྲ་སྒྲུབ་བསྡད། སྒྲུབ་ནས་ད་ད་རེས་ཐོབ་བསྡད་ཡོད་རེད། ད་དེ་ཐོབ་བསྡད་པ་དེ་ངས་དེ་ད་འཕྲོ་བརླག་མ་བཏང་བ་བྱས་ནས། དལ་འབྱོར་གྱི་མི་ལུས་འདི་འཕྲོ་བརླག་མ་བཏང་བྱས་ནས་ངས་ཆོས་ཅིག་བྱེད་དགོས་ཀྱི་འདུག་བསམ་ནས་ད་ཀུན་སློང་དེ་འདྲ་ཞིག་སྐྱེ་དགོས་པ་རེད། ཨོ་དེ་འདྲ་མ་བྱས་པ་ནི་ང་ཚོ་དལ་འབྱོར་གྱི་མི་ལུས་ཐོབ་ནས་ནི་ཆོས་མ་བྱས་པ་བྱས་ནས་དེ་སྡིག་པ་རྐྱང་རྐྱང་བསགས་བསགས་བྱས་པ་ཡིན་ན་ནི་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་གསུངས་པ་ནང་བཞིན་རེད། གང་ཞིག་མི་རུ་སྐྱེས་ནས་ག་ས། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། གང་ཞིག་ག་ས། ངན་སྐྱུགས་བྱེད་པ། ངན་སྐྱུགས་འཕྱག་པར་བྱེད་པ་དེ་བས་ཀྱང་། གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས། བགྱིས་པ་དེ་ནི་ཆེས་རབ་བླུན་པ་ལགས་སོ་གསུངས་པ་རེད། དཔེར་ན་ང་ཚོ་གསེར་གྱི་གཞོང་པ་འདྲ་པོ་ཞིག་ཡོད་པ་ཅིག་མི་གཅིག་ལ། འོ་དེ་གི་གསེར་གྱི་གཞོང་པ་དེ་གི་གསེར་གྱི་བེད་སྤྱོད་ཡག་པོ་མ་བཏང་བ་བྱས་ནས། རིན་ཆེན་གྱིས་སྤྲས་བྱས་པའི་གསེར་གྱི་གཞོང་པ་དེ་གསེར་གྱི་རིན་པོ་ཆེའི་བེད་སྤྱོད་མ་བཏང་བ་བྱས་ན་དེ་ནང་ཁྲུས་རྒྱབ་ས་དང་གད་སྙིགས་ཤོར་ས་བྱས་པས་ན་འཇིག་རྟེན་མི་གིས་ནི་འཕྱ་སྨོད་བྱས་ས་ཆགས་ཀྱི་རེད་བ། འོ་དཔེ་དེ་བཞིན་དུ་ང་རང་ཚོ་གི་པའི་དལ་བརྒྱད་འབྱོར་བཅུ་ཚང་གི་མི་ལུས་ཁྱད་པར་ཅན་ཐོབ་ནས། འོ་ད་དེ་སྡིག་པ་འབའ་ཞིག་བསགས་བསགས་བྱེད་ཀྱི་ཡིན་ན་ད་དེ་ལས་དེ་ལྐུགས་པ་ཆགས་ཀྱི་རེད་ཟེར་ནས་གསུངས་ཡོད་ཙང་། འོ་དེ་འདྲས་ཀྱི་ད་ཀུན་སློང་ཡག་པོ་ཅིག་བྱས་ནས་ང་ཚོ་དལ་འབྱོར་དོན་ཆེན་ཅིག་སྒྲུབ་དགོས་ཀྱི་འདུག་བསམ་པ་བྱས། ད་དལ་འབྱོར་དོན་ཆེན་སྒྲུབ་ཡ་དེ་ཡང་ནི་ཅིག་ད་ལྟ་རང་ནས་སྒྲུབ་དགོས་རེད་མ་གཏོགས་ཕར་ཕར་སང་ཉིན་བྱས་གནངས་ཉིན་བྱས་བསམ་བསམ་ན་ང་ཚོ་དེ་ག་ས་ཚེ་ཟིན་གྱི་པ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 ། ཆུ་ཚོད་སྐར་མ་གཅིག་པ་རྫོགས་འགྲོ་གི་ཡོད་ཙང་། ད་ལྟ་རང་སྒྲུབ་དགོས་ཀྱི་འདུག་མ་གཏོགས་ཅིག་འཆི་བ་མི་རྟག་ག་དུས་ཡོང་གི་ཡོང་གི་ཧ་གོ་མ་རེད་བསམ་ནས། འོ་དེ་འདྲ་ཅིག་བསམ་བློ་ཅིག་འཁོར་དགོས་རེད། ད་ཆོས་དེ་བྱེད་ཡག་དེ་ད་ཆོས་དེ་ག་རེ་བྱེད་དགོས་ཟེར་ན། ད་གཞུང་ནང་དེ་ནི་ད་ཅིག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་འདྲ་པོ་ཅིག་ཡིན་དུས་ཞུ་དགོས་ཀྱི་ཡོད་རེད་དེ། ད་ང་ཚོ་དེ་ཚོ་མི་དགོས་བྱས་རེད་བ། འཇིག་རྟེན་ཕྱི་མ་ངན་འགྲོར་མི་སྐྱེ་བའི་ཐབས་ཅིག་གལ་སྲིད་ངན་འགྲོར་མ་སྐྱེས་ན་ཡང་སྐྱེ་བ་ཕྱི་མ་ཡང་བདེ་འགྲོའི་གོ་འཕང་ཅིག་ཐོབ་ན་ཡང་། འོ་ད་དེ་ལ་ཡིད་བརྟན་མེད་པ་བྱས་ནས་དེ་ཡིན་ཙང་ནི་འཁོར་བའི་ཕུན་ཚོགས་དེ་ལ་ཡིད་བརྟན་མེད་པ་ཡིན་ཙང་ནི་དེ་ལས་ཐར་པའི་ཐར་པ་ཐོབ་འདོད་ཀྱི་བསམ་པ་ཅིག་བཅངས། དེ་འདྲ་གི་ཐར་པ་ཐོབ་འདོད་ཀྱི་བསམ་པ་བཅངས་ནས་ད་ཐར་པ་དོན་གཉེར་བསམ་པ་ཡག་པོ་ཅིག་སྐྱེས་པ་ཡིན་ན་ཡང་ད་དེ་རང་གཅིག་པུའི་ཆེད་དུ་བསམ་བློ་བཏང་བ་རེད་མ་གཏོགས་ཅིག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་བཏང་མེད་པ་ཡིན་ཙང་། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་བྱེད་དགོས་ཀྱི་འདུག་ཟེར་ནས་བསམ་བློ་རྒྱ་ཆེ་རུ་ཅིག་བཏང་དགོས་ཀྱི་ཡོད་རེད། འོ་དེ་འདྲ་བཏང་ནས་ནི་ད་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ནི་སངས་རྒྱས་གོ་འཕང་སྒྲུབ་ལུགས་ཤེས་དགོས། དེ་སྒྲུབ་ལུགས་ཤེས་པ་ལ་ད་བླ་མ་ཅིག་ལྟར་ནི་ཆོས་ཤིག་ད་ཉན་བྱས་ནས་ནི་དེ་བྱེད་དགོས་ཀྱི་འདུག་བསམ་བྱས། ནམ་རྒྱུན་གསུང་ཆོས་འདྲ་པོ་ཡིན་ན་འོ་དེ་འདྲའི་ཀུན་སློང་དེ་འདྲ་བྱེད་དགོས་པ་རེད། འོ་དེ་འདྲ་ཡིན་ཙང་ད་ད་རེས་ང་ཚོ་འདི་ཆོས་མ་བཤད་ཡ་དེ་ད་ད་ཅི་ཞུ་ཡ་ནང་བཞིན་སྤྱིར་བཏང་གི་ཆོ་གའི་འགྲོ་སྟངས་ཅིག་དང་ནི་ཅིག་ཕྱག་རྒྱ་ལ་སོགས་པ་དེ་འདྲ་གི་མཚོན་དོན་འདྲ་པོ་ཕྲན་བུ་ཕྲན་བུ་ཞུ་ཡ་རེད། དེ་ཡིན་ཙང་ད་ང་ཚོ་གི་ཆོས་ཀྱི་འབྱུང་ཁུངས་པ་ཞིབ་པོ་ཞིབ་པོ་ཅིག་བཤད་ཙང་དུས་ཚོད་ཁོ་རང་ད་བསྡད་ཡོད་མ་རེད། ང་ཚོ་ཡང་ཞུ་ཚར་ཡོད་མ་རེད། ད་ག་འདྲ་རེད་ཟེར་ན། ང་རང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་དང་པོ་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ནི་བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཡ་དེ་ནི་ག་རེ་གི་ཆེད་དུ་རེད་ཟེར་ན། ང་ཚོ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་པ་རེད། ཚོགས་བསགས་པ་རེད། བྱང་ཆུབ་སེམས་བསྐྱེད་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཚར་ནས་ནི་པའི་ཆོས་ཀྱི་མ་ཆོས་ཚུལ་འདྲ་པོ་དེ་ཡོང་སྟངས་ག་འདྲས་ག་རེ་བྱུང་བ་རེད། ཆོས་ག་འདྲས་བྱུང་བ་རེད་ཟེར་ན། ད་ནམ་རྒྱུན་དེ་ཡོད་རེད། ག་རེ་ཟེར་དགོས་རེད། དམན་པ་ལ་མོས་པ་རྣམས་ལ་ཆགས་བྲལ་གྱི་སྤྱོད་པ་ཟེར་ནས། རེད་པ། ད་དཔེར་ན་གདུལ་བྱ་ཉན་ཐོས་དང་རང་རྒྱལ་ལ་སོགས་པ་དང་ནི་དེ་འདྲའི་གི་གདུལ་བྱ་དེ་ཚོ་འདུལ་བའི་ཆེད་དུ་ནི་ཆགས་བྲལ་གྱི་སྤྱོད་པ་བསྟན་ནས་པས་ད། འདོད་ཡོན་ལ་ཕར་ཞེན་པ་ལོག་ནས་ནི་ཅིག་རབ་ཏུ་བྱུང་བའི་ཆ་ལུགས་བྱས་ནས། འོ་དེ་ནས་དེ་ཚོའི་སྒོ་ནས་ཆོས་སྒྲུབ་ཚུལ་གྱིས་གསུངས་པ། འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ཀྱི་རིམ་པ་གཅིག་རེད། དེ་ནས་རྒྱ་ཆེ་བ་ལ་མོས་པ་ལ་ནི་ས་དང་ཕ་རོལ་ཏུ་ཕྱིན་པའི་སྤྱོད་པ། ད་དེ་ང་ཚོ་ཕར་ཕྱིན་ཐེག་པའི་གི་ཐེག་ཆེན་གྱི་ཆོ་ག་དེ་རེད། འོ་དེ་ཚོ་ལ་ཡང་ཅིག་ས་བཅུ་དང་ལམ་ལྔ་དང་། འོ་དེ་ནི་ཅིག་ཕར་ཕྱིན་དྲུག་ལ་སོགས་པའི་འོ་དེ་འདྲ་གི་ཉམས་སུ་ལེན་ཚུལ་ཆོས་ཚུལ་གཅིག་གསུངས་པ་རེད། འོ་དེ་གཉིས་པ་དེ་ད་དེ་རེད། དེ་རེད། མདོ་གི་ཆོས་རེད། དེ་རེད། དམན་པ་ལ་མོས་པ་རྣམས་ལ་ཆགས་བྲལ་གྱི་སྤྱོད་པ། རྒྱ་ཆེ་བ་ལ་མོས་པ་ལ་རྣམས་ལ་ས་དང་ཕ་རོལ་ཕྱིན་པའི་སྤྱོད་པ་ཟེར་གྱི། ད་ཟབ་མོ་ལ་ལྷག་པར་མོས་པ་རྣམས་ལ་ནི་ཕྱག་ཆེན་གྱི་སྤྱོད་པ་ཟེར་གྱི་འདུག་བ། དེ་སྔགས་ཀྱི་ཆོས་སྐོར་དུ་གསུངས་པ་རེད། ད་དེ་ཆགས་པ་འདོད་ཡོན་ཟེར་སྤྱིར་བཏང་དེ་ད་ཉོན་མོངས་ཆགས་པ་ཟེར་གྱི་དེ་ཉོན་མོངས་རེད། དེ་ཡིན་ན་ཡང་སྔགས་ཀྱི་ཐབས་མཁས་ལ་བརྟེན་ནས་ནི་དེ་ག་ཅིག་ག་རེ་ཟེར་དགོས་རེད། ལམ་ལ་ཡང་བརྗོད་ཡག་གི་ཐབས་ཤེས་ཀྱི་ཆོས་སྐོར་ཞིག་གསུངས་ནས། འོ་དེ་ནི་སྔགས་ཀྱི་ཆོས་སྐོར་དེ་གསུངས་པ་རེད། ད་དེ་འདྲའི་སྔགས་ཀྱི་ཆོས་སྐོར་དེ་ལ་ཡང་ད་རིམ་པ་མི་འདྲ་བ་ཅིག་རྒྱུད་དེ་བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་མེད་རྒྱུད་ཟེར་ནས། འོ་དེ་འདྲའི་ཅིག་རྒྱུད་དེ་བཞི་གསུངས། འོ་ད་དེ་གསུངས་དེ་ཚོ་རེ་རེ་ཚོ་ང་ཚོས་ཞུ་མི་དགོས་བྱས། ད་དེའི་ནང་ལ་ཡང་དེ་ནི་རྣལ་འབྱོར་བླ་མེད་ཀྱི་ད་ཆོས་སྐོར་དེ་ལ་ཡང་དེ་ནི་རྣལ་འབྱོར་བླ་མེད་ཀྱི་ཆོས་སྐོར་དེ་ལ་ནི་པའི་སྒྱུ་ལུས་རྩལ་དུ་བཏོན་ནས། སྒྱུ་ལུས་རྩལ་དུ་བཏོན་པའི་གི་ད་སྒྱུ་ལུས་ཟེར་དེ་ད་ཤིན་ཏུ་ཕྲ་བའི་གི་རླུང་སེམས་ལས་གྲུབ་པའི་གི་སངས་རྒྱས་ཀྱི་ད་སྒྱུ་མའི་སྐུ་ཟེར་མཁན་ཅིག་ཡོད་རེད། འོ་ད་དེ་སྒྱུ་དེ་སྒྲུབ་ཚུལ་རྩལ་དུ་བཏོན་པའི་གི་ད་རྒྱུད་ཅིག་ཡོད། དེ་རྒྱུད་དེ་ལ་ནི་ཕ་རྒྱུད་ཟེར་བ། ད་སྒྱུ་ལུས་རྩལ་དུ་མི་སྟོན་ཞིང་དེ་ནི་འོད་གསལ་རྩལ་དུ་སྟོན་པའི་གི་ནི་རྒྱུད་དེ་ལ་ཡང་ནི་མ་རྒྱུད་ཟེར་བ་རེད། འོ་ད་དེ་ཕ་རྒྱུད་དང་མ་རྒྱུད་ག་རེ་ཡིན་ན་དེ་གཉིས་ཀ་དེ་བླ་མེད་ཀྱི་མ་ཟད་རྣལ་འབྱོར་རྒྱུད་དང་གཉིས་མེད་རྒྱུད་ཡིན་པ་གཅིག་པ་ཆགས་འདུག་འོ་དེ་འདྲ་བཞིན་ད་རྒྱུད་མང་པོ་ཅིག་ཡོད་པའི་ནང་ནས་ད་ཕ་རྒྱུད་མ་རྒྱུད་ཟེར། ད་དཔེར་ན་ཕ་རྒྱུད་དེ་ལ་ཡང་དེ་ནི་ཞེ་སྡང་ཐབས་རྒྱུད་འདོད་ཆགས་ཐབས་རྒྱུད་གཏི་མུག་ཐབས་རྒྱུད་ཟེར་མང་པོ་ཞིག་གསུངས་པ་རེད། འོ་དེ་ནི་གསང་བ་འདུས་པ་ལྟ་བུ་དེ་ནི་འོ་དེ་ནི་འདོད་ཆགས་ཐབས་རྒྱུད་དང་ཨ་ནི་དེ་གའི་རྡོ་རྗེ་འཇིགས་བྱེད་ལྟ་བུ་གཏི་མུག་ཐབས་རྒྱུད་དང་རྡོ་རྗེ་ཨ་ར་ལི་རྒྱུད་ལ་སོགས་པ་དེ་ཚོ་ནི་ག་ས། གཏི་མུག་ཐབས་རྒྱུད་དང་རྡོ་རྗེ་འཇིགས་བྱེད་ལྟ་བུ་དེ་ཞེ་སྡང་ཐབས་རྒྱུད་ན་དེ་འདྲ་ཟེར་ད་རྒྱུད་སྡེ་རིམ་པ་དེ་འདྲ་གསུངས་པ་རེད། ད་དེའི་ནང་ལས་ང་ཚོ་ད་ལྟ་འདི་འཇིགས་བྱེད་ཀྱི་ཆོ་ག་མ་གཞི་བཞག་བྱས་ནས་ད་མདོར་བསྡུས་ཀྱི་ཞུ་དགོས་ཡིན་ཙང་། ད་རྡོ་རྗེ་འཇིགས་བྱེད་ཀྱི་རྒྱུད་དེ་ང་རང་ཚོས་དེང་སང་ང་ཚོས་ད་རྒྱུད་ཀྱི་དོན་དག་ཉམས་ལེན་བྱེད་ཡ་ཡོད་རེད་བ། ད་ཅིག་བདག་བསྐྱེད་འཇིགས་བྱེད་ཡིན་ན་བདག་བསྐྱེད་འདོན་ཡ་ཡོད་རེད། དེ་ཅིག་བདག་འཇུག་ལེན་ཡ་ཡོད་རེད། ནི་འཇིགས་བྱེད་ཀྱི་རྒྱུད་ཁོ་རང་ཡིན་ན་ལ་རྩ་རྒྱུད་དེ་ལ་རྩ་རྒྱུད་རྟོག་བདུན་དང་ཤེས་རྒྱུད་རྟོག་གསུམ་དང་དེ་འདྲ་ཅིག་རྒྱུད་མང་པོ་ཅིག་ཡོད་རེད་བ། འོ་དེ་ཡོད་ཡ་དེ་ད་ཐོག་མ་ཐོག་མ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་འོ་རྡོ་རྗེ་འཇིགས་བྱེད་ཀྱི་སྐུ་ལ་བཞེངས་ནས་འོ་ད་གསུངས་པ་ཡིན་པ་རེད། དེ་གསུངས་ས་གནས་དེ་ནི་ལྷོ་ཕྱོགས་གཤིན་རྗེའི་གྲོང་ཁྱེར་ཡུལ་ལ་ཡང་གསུངས་པ་ཡིན་ཟེར་དེ་འདྲ་འདུག་ཨ། ཡང་ཨུ་རྒྱན་མཁའ་འགྲོའི་ཡུལ་ལ་ཡང་གསུངས་པ་ཡིན་ཟེར་དེ་འདྲ་གསུངས་འདུག་ཨ། ཡིན་ན་ཡང་དེ་ནི་བར་སྐབས་ཅིག་དེ་ནི་རྒྱ་གར་ལ་ཡང་འཇིགས་བྱེད་ཀྱི་ད་ཆོས་དེ་ཉམས་པ་འདྲ་པོ་བྱས། འོ་འཇིགས་བྱེད་ཀྱི་དཔེ་ཆ་དེ་ཚོ་མང་ང་ཡང་ཨུ་རྒྱན་མཁའ་འགྲོའི་ཡུལ་ལ་ཡང་གདན་འདྲེན་ཞུས་བྱས་ནས་ཨུ་རྒྱན་མཁའ་འགྲོ་གི་དཔེ་མཛོད་ནང་ལ་ཡང་བཞུགས་བྱས་ནས། འོ་དེ་འདྲ་བྱས་ནས་བར་དུ་བར་སྐབས་ཅིག་དེ་འདྲས་ཆགས་པ་ཡིན་པས། དེ་འདྲས་ཆགས་པའི་སྐབས་ལ་ཡང་ང་ཚོ་ད་ལྟ་གྲུབ་ཆེན་ལ་ལི་ཏ་བཛྲ་འདུག་ཨ། ནམ་རྒྱུན་ང་ཚོ་གྲུབ་ཆེན་ལ་ལི་ཏ་བཛྲ། འོ་གྲུབ་ཆེན་ལ་ལི་ཏ་བཛྲ་ད་རྒྱ་གར་ལ་བྱོན་པའི་སྐབས་ལ་ཡང་ཨ་ནི་འཇམ་དཔལ་མཚན་བརྗོད་ཀྱི་ནང་ལ་ཡང་རྡོ་རྗེ་འཇིགས་བྱེད་འཇིགས་པ་ཆེ་ཁྲོ་བོའི་རྒྱལ་པོ་གདོང་དྲུག་འཇིགས་ཟེར་མཁན་གྱི་འོ་ད་རྡོ་རྗེ་འཇིགས་བྱེད་ཟེར་མཁན་གྱི་ཡི་དམ་ཁྱད་པར་ཅིག་ཡོད་པའི་གི་ཁོ་རང་གི་ད་དེ་འདྲས་ཅིག་གནས་ཚུལ་ཅིག་གཟིགས་པ་ཡིན་སོང་ཙང་ནས་ད་དེ་ཅིག་རྩད་མ་བཅད་ན་ཐབས་མི་འདུག་སྙམ་ནས་འོ་ཁོ་རང་གི་འདིར་གསོལ་བ་བཏབ་ནས། དེ་ནས་ཡུམ་རྡོ་རྗེ་རོ་ལངས་མ་གི་སྤྲུལ་པ་དེ་འདྲ་གི་ད་ལུང་བསྟན་གནང་ནས་དེ་འདྲ་གི་རྡོ་རྗེ་འཇིགས་བྱེད་རྒྱུད་དེ་ག་པར་ཡོད་རེད་ཟེར་ན་ཨོ་རྒྱན་མཁའ་འགྲོའི་ཡུལ་ལ་ཡོད་རེད་ཟེར་ལུང་བསྟན་གནང་། དེ་ལ་བརྟེན་ནས་ནི་ཁོ་རང་གི་དེ་རྐང་མགྱོགས་ཀྱི་རི་ལི་དེ་འདྲ་དངོས་གྲུབ་དེ་འདྲ་བསྒྲུབས་ནས་ཨོ་རྒྱན་མཁའ་འགྲོའི་ཡུལ་ལ་ཕེབས། ཕེབས་ནས་ཡི་མཁའ་འགྲོ་མ་གི་ཨོ་མཁའ་འགྲོ་མ་དེ་ཚོ་ལ་དེ་ནི་ང་དེ་འདྲ་གི་རྒྱུད་དེ་འདྲ་ཅིག་ཁྱེད་རང་ཚོ་འདིར་ཡོད་འདུག་དེ་ང་དེ་འདྲ་ཅིག་རྒྱུད་དགོས་ཀྱི་འདུག་ཟེར་ནས་ཨོ་ཟེར་ནས། འོ་དེ་འདྲ་གསུངས་འདུག་ཨ། དེ་འདྲ་གསུངས་དུས་ད་མཁའ་འགྲོ་མ་ཕྲན་གྱི་ཞེ་དྲག་རྒྱུད་དེར་རྩ་ཆེན་པོ་བྱས་ནས་ང་ཚོ་མ་ཚོ་སེར་སྣ་གི་སོང་འདྲ་པོ་བྱས་ནས་གང་བྱུང་མང་བྱུང་གི་ལག་པ་ལ་གནང་མེད་རེད། དེ་མ་གནང་ཡིན་ཙང་ད་ཁྱེད་རང་ཞག་པོ་བདུན་ཅིག་ཡིན་ན་ཅིག་གསུང་སྲོལ་འདུག་ཞག་པོ་བདུན་ཅིག་ལ་དེ་ནི་ཁྱེད་རང་གི་མཁའ་འགྲོ་མ་གི་ནི་དཔེ་མཛོད་ནང་ལ་ཡང་ནི་དཔེ་མཛོད་ནང་ལ་བསྡད་ནས་ཁྱེད་རང་གི་ག་ཚད་ཅིག་བློ་ལ་ཟིན་ཐུབ་ཀྱི་ན་ཟིན་ཤོག་དེ་མ་གཏོགས་དཔེ་ཆ་མ་བསྐུར་གི་མ་རེད། རྒྱུད་ཀྱི་ལེ་མོ་བསྐུར་གི་མ་རེད། ཨོ་དེ་འདྲ་བྱས་ནས་ད་ཞག་པོ་བདུན་ཅིག་རིང་ལ་ད་ཁོ་རང་ཚོ་སྐྱེས་བུ་དམ་པ་ཡིན་ཙང་ཅིག་ཟིན་ཐུབ་མ་ཐུབ་ང་ཚོ་ཡིན་ན་ཞག་པོ་བདུན་ཅིག་ཏོག་ཙམ་མ་ཟིན་ཐུབ་མ་རེད་བ། ཨོ་དེ་འདྲ་ཡིན་ཙང་ད་དེའི་ནང་ལ་རྒྱུད་ཀྱི་ནང་ལ་ཡ་གལ་ཆེ་ཆེ་ཚུལ་བསྒྲུགས་ནས་རྩ་རྒྱུད་རྟོག་བདུན་ཟེར་ནས། འཇིགས་བྱེད་ཀྱི་རྟོག་བདུན་ཟེར་ནས་ད་ལེའུ་འདྲ་པོ་ཅིག་ཡོང་གི་ལེའུ་བདུན་ཡོང་གི་ཅིག་རེད། ཉུང་ཉུང་མ་གཏོགས་ཡོད་མ་རེད། ནི་ཤེས་རྒྱུད་དེ་ལ་རྟོག་གསུམ་ཟེར་ནས་ཡང་ལེའུ་གསུམ་ཡོང་གི་ཅིག་རེད། ཨོ་ད་དེ་ཐུགས་ལ་ཟིན་བྱས་ནས་ནི་མ་རྒྱ་གར་ལ་བསྣམས་ཕེབས་ཤིང་། ཨོ་དེ་ནས་མ་ད་དེའི་དགོངས་པ་ནང་བཞིན་བྱས་ནས་ནི་བདག་བསྐྱེད་སྒོམ་སྟངས་དང་ནི་རྫོགས་རིམ་སྒོམ་སྟངས་དང་སྐོར་དེ་བ་དེ་ནས་མ་གཏན་ལ་ཕབ་བྱས་ནས་ཨོ་འཇིགས་བྱེད་ཀྱི་རྒྱུད་འདྲ་པོ་དང་དེ་ཚོ་བྱུང་ལུགས་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་ཙང་ནམ་རྒྱུན་ང་ཚོ་བླ་བརྒྱུད་ཀྱི་ནང་ལ་ཡང་རྡོ་རྗེ་འཇིགས་བྱེད་བྱས་ནི་དེའི་འོག་དེ་ཡུམ་རྡོ་རྗེ་རོ་ལངས་མ་བྱས་ནི་དེའི་འོག་དེ་ལ་ཡང་ལ་ལི་ཏ་ཡོང་གི་འདུག་བ། ཁྱབ་བདག་འཇམ་དཔལ་རྡོ་རྗེ་གཤིན་རྗེ་གཤེད། མགོན་དེ་དགྱེས་པ་མཁའ་འགྲོ། མགོན་གྱི་དགྱེས་པ་ཀུན་གྱི་མཁའ་འགྲོ་མ། གྲུབ་པ་མཆོག་བརྙེས་ལ་ལི་ཏ་ལ་སོགས་ཟེར་ནས་ཨོ་གྲུབ་ཆེན་ལ་ལི་ཏ་དེ་དེ་ཡུམ་རྡོ་རྗེ་རོ་ལངས་མའི་འོག་དེ་ཡོང་གི་འདུག་བ་བླ་བརྒྱུད། ཨོ་དེ་འདྲ་བྱས་ནས་ཡོང་སྟངས་དེ་འདྲ་ཡོང་བ་རེད། ད་ང་ཚོ་འཇིགས་བྱེད་ཆོས་ཀྱི་འབྱུང་ཁུངས་བྱས་པ་ཡིན་ན། ད་ང་ཚོ་ནམ་རྒྱུན་ད་བས་འཇིགས་བྱེད་རབ་བདག་བསྐྱེད་འདོན་པ་ཡིན་ན་ད་འདི་ག་ཚོ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ཨ་ལས་དང་པོ་ད་དེ་ངེད་ཀྱི་སྔོན་འགྲོ་གི་ད་དེ་ཅིག་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་དེ་ཚོ་ག་རེ་ཡིན་མ་དེ་ཚོ་ཀུན་སློང་བྱེད་ཡ་དེ་ཙམ་ཅིག་ཟེར་ན་ཅིག་སྔོན་ལ་ཡར་བཏང་ནས་ད་འཇིགས་བྱེད་ཀྱི་ཚོགས་ཞིང་གསལ་བཏབ་དགོས་པ་རེད། བླ་བརྒྱུད་གསལ་བཏབ་དགོས་པ་རེད། བླ་བརྒྱུད་གསལ་བཏབ་དེ་ད་སོ་སོའི་གི་མདུན་གྱི་ནམ་མཁའ་ལ་ཡ་དང་པོ་ཐོད་དེ་ལ་ཡ་ནི་རྡོ་རྗེ་འཇིགས་བྱེད་བྱས། ཨོ་དེ་ནས་རྡོ་རྗེ་འཇིགས་བྱེད་དེའི་འོག་ནས་ད་དེ་རྡོ་རྗེ་འཇིགས་བྱེད་ཀྱི་མདུན་ལ་གསུང་སྟངས་ཅིག་དང་འོག་ལ་གསུང་སྟངས་ཅིག་ཡོད་རེད། ཨོ་དེ་ཡུམ་རྡོ་རྗེ་རོ་ལངས་མ་བྱས། ཨ་ནི་དེའི་འོག་ལ་གྲུབ་ཆེན་ལ་ལི་ཏ་བཛྲ་བྱས། དེ་ནས་མར་ཨ་མོ་གྷ་བཛྲ་དང་པདྨ་བཛྲ་ཟེར། ད་དེ་མར་བླ་བརྒྱུད་ནང་ཡོད་པ་ནང་བཞིན་མར་ཐོ་བརྩེགས་ཟེར་ད། མར་འཇིགས་བྱེད་ཀྱི་བླ་མ་དེ་མར་ཐོ་བརྩེགས་སུ་མར་གསལ་བཏབ། དེ་གསལ་བཏབ་ནས་ད་ད་གིན་ཁྱབ་བདག་འཇམ་པའི་རྡོ་རྗེ་གཤིན་རྗེ་གི་མགོན་དེ་གྱུར་པ་ཀུན་གྱི་གང་གྲུབ་པ་ཆེན་ཡིན་ལ་ལུས་སུ་མངོན་དུ་ཁ་གསལ། ད་དེ་མར་རེ་རེ་གཅིག་གཅིག་གསོལ་བ་དང་ཟེར་ཏེ་རེ་རེ་གསོལ་ཏེ། དེ་ནས་བླ་མ་སྔ་མ་སྔ་མ་དེ་འོག་མ་འོག་མ་ལ་མར་ཐིམ། རེད་བ། སྟག་གི་འཇིགས་བྱེད་དང་རྡོ་རྗེ་རོ་ལངས་མ་ཐིམ། དེ་ནས་ལ་ལི་ཏ་བཛྲ་ཐིམ། དེ་ཨ་མོ་གྷ་བཛྲ་ཐིམ། མར་མར་བླ་མ་ཐིམ། མར་མར་ཐིམ། དེ་ནས་ཚར་དུ་ཚར་དུ་དེའི་འོག་ལ་ད་སོ་སོ་གི་ད་འདི་འཇིགས་བྱེད་ཀྱི་ད་དབང་བསྐུར་རྒྱུད་བཤད་མན་ངག་ཞུ་ས་གི་རྩ་བའི་བླ་མ། ཨོ་དེ་སུ་ཡིན་ན་འོ་ད་དེ་ལ་ཐིམ། ད་དེ་སོ་སོར་མར་སྟོད་སྨད་རིམ་བཞིན་ད་དེ་སོ་སོར་མར་ཞུགས། རེད་བ། དེ་འདྲའི་རྩ་བའི་བླ་མ་དེ་སོ་སོར་མར་ཞུགས་པའི་དམིགས་པ་བྱས། ཨོ་དེ་འདྲའི་བྱས་ནས་བླ་བརྒྱུད་འདོན་དུས་བསམ་བློ་དེ་བཏང་དགོས་པ་རེད། ཨོ་དེ། ད་རྩ་བའི་བླ་མ་བར་དུ་མར་སོ་སོར་མར་རིམ་པ་བཞིན་མར་ཐིམ། ད་དེ་ཚར་ཐིམ་ཚར་སོང་ན་ནི་དེའི་ངང་ལ་ཡ་ནི་སོ་སོ་ལ་རྩ་བའི་བླ་མ་དེ་ཚོ་ཐིམ། སོ་སོ་ལ་ཕར་ཐིམ་འགྲོ་ཡིན་ཙང་ནི་སོ་སོ་པའི་དགའ་བ་ཁྱད་པར་ཅན་བདེ་བ་ཁྱད་པར་ཅན་ཅིག་སྐྱེས་ནས། ཨོ་བདེ་བ་དེའི་ངང་ནས་ནི་སོ་སོའི་ལུས་དེ་ཕར་སྟོད་སྨད་ནས་མར་ལུས་དེ་སྟོད་ནས་མར་ང་ཚོ་དཔེར་ན་འཁྱག་པ་ཉི་མའི་དཀྱིལ་བཞག་པ་ནང་བཞིན་ལུས་ཀྱི་སྟོད་དེ་མར་ཐིམ། སྨད་ནས་ཡར་ཐིམ་བྱས་ནས་སོ་སོའི་སྙིང་གའི་བར་དུ་ཐིམ། སྙིང་གའི་བར་དུ་ཐིམ་ནས་ད་ཅིག་སྟོང་སང་རབ་ཆགས་སོང་བསམ་པ་ཅིག་ད་ང་ཚོ་ནམ་རྒྱུན་མཚན་ཉིད་རྩོད་ལྡན་རྐྱང་རྐྱང་ད་སྟོང་སང་ཟེར་ག་ད་ག་སོང་ཚོ་ཁང་པ་སྟོང་པའི་སོང་བ་འདྲ་པོ་དེ་འདྲ་མ་ཡིན་པ་བྱས་ནས་སྟོང་སང་ཕ་གི་ནི་ཅིག་བདེན་པར་གྲུབ་པའི་གི་ཨོ་ད་སྟོང་སང་དགག་བྱ་དེ། བཀག་ཙམ་གྱི་མེད་དགག་གི་ཨོ་རྣམ་པ་ཅན་གྱི་ད་དེ་འདྲའི་གི་སྟོང་སང་ཅིག་སོ་སོའི་བློ་ལ་འཆར་བ་བྱས། དེའི་ཚེ་ལ་ད་སོ་སོའི་ལུས་དང་དེ་ཚོ་སེམས་ག་ད་ལུས་ཐ་མལ་པ་དེ་ད་འདི་སྣང་ངོ་དེ་ལ་བསྡུ་ཨ་ཙི་ལྟ་དགོས་པ་ད་མོས་པ་ཡིད་བྱེད་ཀྱི་ཚུལ་གྱིས་ཨོ་དེ་འདྲ་ཅིག་སྟོང་སང་ཅིག་བསམ་བློ་བཏང་། ད་དེ་འདྲའི་སྟོང་སང་བསམ་བློ་བཏང་ནས་ད་དངོས་གནས་བྱས་ན་དེ་ལ་ཡ་སྐུ་གསུམ་ལམ་བྱེད་ཀྱི་ནི་གནད་ཚང་བ་ཅིག་དུས་ཚོད་སྒོམ་དགོས་གསུང་བ་སྐུ་གསུམ་ལམ་བྱེད། ད་དེ་ལ་སྐུ་གསུམ་ལམ་བྱེད་ཀྱི་གནད་ཚང་བ་དེ་དངོས་གནས་བྱས་ན་ད་ཐིམ་རིམ་བརྒྱད་ཟེར་ཡོད་རེད། དེ་ཚོ་རེ་རེ་བཞིན་དུ་མ་བྱུང་ན་ཡང་ད་ག་འདྲ་ག་འདི་སྟོང་སང་ཅིག་ཡོད་རེད་བ། ད་དེ་འདྲའི་གི་སྟོང་སང་དེ། ད་སྟོང་སང་དེ་ཅིག་སྣང་བ་སྟོང་སང་ཟེར་གི་དེ་རེད་བ། སྣང་བ་སྟོང་སང་ཟེར་གི་བྱས། ད་དེ་ནས་ངེས་ངོར་རང་བཞིན་མེད་པ་ཟེར་ཏེ་ད་སོ་སོའི་བློ་དེ་ག་དེ་འདྲའི་སྟོང་པ་ཉིད་དུ་རྟོགས་སོང་བསམ་པ་བྱས། ད་དེ་མྱོང་ཡུལ་བདེ་བ་ཟེར་ཏེ་དེ་འདྲའི་གི་བློ་དེ་ཡང་དེ་བདེ་བ་ཆེན་པོའི་ངོ་བོར་སྐྱེས་སོང་བསམ་པ་བྱས། ད་དེ་འདྲའི་གི་བློ་ཞིག་ཡོད་རེད་བ། ད་དེ་འདྲའི་བློ་དེ་རང་ཉིད་མ་འོངས་པ་ན་སངས་རྒྱས་དུས་ཀྱི་ནི་སངས་རྒྱས་ཀྱི་ཡེ་ཤེས་ཆོས་སྐུ་དངོས་ཡིན་སྙམ་པའི་བ་དེ་འདྲ་ཅིག་ང་རྒྱལ་བཞག་དགོས་ཟེར་བ། དེ་འདྲ་ཅིག་ང་རྒྱལ་བཞག་པ་ཡིན་ན་ནི་འཆི་བ་ཆོས་སྐུའི་ལམ་གྱི་བསྡུས་དུས་ཅིག་ཚང་གི་རེད། འཆི་བ་ཆོས་སྐུའི་ལམ་གྱི་དངོས་གཞི་ད་འོག་ལ་མ་ཡོང་བ་རེད་བ། ད་དེ་གི་འཆི་བ་ཆོས་སྐུའི་ལམ་གྱི་རྣམ་པ་མཚོན་པར་བྱའོ། དེ་འདྲ་ཅིག་སྒོམ་དགོས། གང་གི་སྟོང་སང་དེ་མ། འོ་བློ་ལ་འཆར་བ་ཅིག་དེ་ལ། ད་དེ་འདྲའི་ཅིག་བསམ་བློ་བཏང་དུས་ད་དེའི་ངང་ལ་སྟོང་སང་དེའི་ངང་ནས་ད་ཡེ་ཤེས་ཆོས་སྐུ་འབའ་ཞིག་གི་བསམ་བློ་ཅིག་བཏང་བ་རེད་བ། ད་ཡེ་ཤེས་ཆོས་སྐུ་འབའ་ཞིག་ལ་གནས་བསྡད་པ་ཡིན་ན་ཡེ་ཤེས་ཆོས་སྐུ་དེ་སངས་རྒྱས་འཕགས་པ་ནང་ཕན་ཚུན་ཁོ་ནའི་མངོན་སུམ་གྱི་སྤྱོད་ཡུལ་རེད་མ་གཏོགས་ཅིག་གི་ནི་ང་ཚོ་བི་གའི་གདུལ་བྱ་སེམས་ཅན་དེ་ཚོ་དངོས་སུ་མཇལ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་མཇལ་ཐུབ་ཀྱི་མེད་ཙང་ད་ངས་གདུལ་བྱ་གི་དོན་བྱེད་ཡག་གི་གཟུགས་སྐུ་ཞིག་བཏང་དགོས་ཀྱི་འདུག་བསམ་ནས་འཕེན་པ་ཞིག་བཏང་ཀུན་སློང་ཞིག་བཏང་། རེད་བ། ཆོས་སྐུ་འབའ་ཞིག་ལ་གནས་ན་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མི་འདུག་ད་ངས་གཟུགས་སྐུའི་རྣམ་པ་ཞིག་བཏང་དགོས་ཀྱི་འདུག་བསམ་ནས་འཕེན་པ་ཞིག་བཏང་། འོ་དེ་འདྲའི་འཕེན་པ་བཏང་དུས་འཕེན་པ་དེའི་ངང་ནས་ད་ད་ལྟ་སོ་སོ་ཡོད་ས་གི་གོ་ས་འབྱོར་བ། སོ་སོ་བསྡད་ས་གི་ད་གདན་ཚོའི་གོ་ས་འབྱོར་བ། འོ་དེའི་སྐབས་ལ་ཡང་ཐོབ་ཀྱི་སྐབས་ལ་ཅིག་ད་སྣ་ཚོགས་པདྨའི་གདན་ཅིག་དང་དེའི་སྟེང་ལ་ཡང་ནི་ཉི་མའི་གདན་ཞིག་བསམ་བློ་བཏང་། འོ་ཉི་མའི་གདན་ཞིག་བསམ་བློ་བཏང་ནས་ནི་དེའི་སྒང་ལ་འོད་སྔོན་པོ་ཁྲུ་གང་བ་ཙམ་ཞིག་འོ་སོགས་གསལ་བཏབ། རེད་བ། འོ་དེ་འདྲའི་འོད་སྔོན་པོ་ཁྲུ་གང་ཞིག་གསལ་བཏབ་ནས་ད་དེ་མ་འོངས་པ་ལ་རང་ཉིད་ཀྱི་ཐོབ་བྱར་གྱུར་པའི་ནི་ལོངས་སྐུ་དངོས་ཡིན་སྙམ་པའི་གི་ནི་འོ་དེ་ལ་འདུ་ཤེས་ཤིག་ག་ཟེར་བ་དེ་འོ་དེ་ང་རྒྱལ་བཞག་གོ་ཟེར། འོ་དེ་འདྲ་བྱས་པ་ཡིན་ན་ནི་བར་དོ་ལོངས་སྐུའི་ལམ་བྱེད་ཀྱི་ནི་དེ་ད་དོན་རབ་ཞིག་ཐོབ་པ་བྱུང་བ་རེད་གསུངས་པ་རེད་གསུངས་པ། བར་དོ་ལོངས་སྐུའི་ལམ་བྱེད་ཀྱི་ད་དོན་ཐོབ་རབ་བྱས། ད་དེ་འདྲ་བའི་གི་ལོངས་སྐུ་ལམ་བྱེད་ཀྱི་སྒོམ་དུས་ད་ལུ་ཀ་ལོངས་སྐུའི་གི་ང་རྒྱལ་བཞག་དུས་ས་ལོངས་སྐུ་ཟེར་མཁན་དེ་ད་ནམ་རྒྱུན་ང་ཚོ་མཚན་ཉིད་ནས་བཤད་ནང་བཞིན་བྱས་ནས་གནས་ངེས་པ་འོག་མིན་ཁོ་ནར་བཞུགས་ནས་ད་བྱང་སེམས་འཕགས་པ་འོ་དེ་ཚོ་གི་མངོན་སུམ་མཇལ་གི་ཡོད་རེད་མ་གཏོགས་ཅིག་གི་སོ་སོའི་སྐྱེ་བོ་མངོན་སུམ་མཇལ་གི་ཡོད་མ་རེད་བ། འོ་དེ་མཇལ་གི་མེད་ས་ད་སོ་སོའི་སྐྱེ་བོ་ལས་དག་ཡན་ཆད་ཀྱི་མཇལ་ཐུབ་མཁན་གྱི་དེ་ནི་དེ་གའི་འོ་ཡ་སྤྲུལ་སྐུ་གཅིག་ལ་ལྡང་དགོས་ཀྱི་འདུག་སྙམ་པའི་ནི་འཕེན་པ་ཞིག་བཏང་ནས། འོ་ད་དེའི་ངང་ལས་ནི་སྐད་ཅིག་གིས་དལ་འབྱོར་འོད་སྔོན་པོ་དེ་ཕར་གནས་གྱུར་ནས་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་ནི་ཡུམ་དང་བཅས་པ་ཅིག་འོ་ད་དེ་ སྐྱེས་སོང་བསམ་དགོས་རེད། ཨོ་དེའི་སྐབས་ལ་ནམ་རྒྱུན་ད་ང་ཚོ་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་གྲི་གུག་ཏུ་ཐུབ་པ་འཛིན་པའི་ཡུམ་དང་སྐུ་བཞེངས་པར་གྱུར་ཟེར་དུས། ཨོ་ད་དེ་དུས་ང་ཚོ་དེ་རྡོ་རྗེ་དང་དྲིལ་བུ་གཉིས་དེ་ཡང་མཉམ་དུ་ལེན་དགོས་རེད། དེ་རྒྱུད་སྨད་ལུགས་བྱས་ན། རྒྱུད་སྟོད་ཀྱི་ན་དང་པོ་རྡོ་རྗེ་དེ་ལེན། ཨ་ནི་རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་དེ་ཟེར་དུས། ནི་ཧོམ་བཛྲ་གིར་ཧྲཱིཿ་ཟེར་དུས་རྒྱུད་སྟོད་ཀྱི་ན་དེ་སྐབས་སུ་ལ་ཡ་དྲིལ་བུ་དེ་ལེན་དགོས་རེད། རྒྱུད་སྨད་ཀྱི་ན་དང་པོ་ནི་ད་ནམ་རྒྱུན་རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་ཟེར་ལབ་དགོས་ཡོད་ནའང་འདྲ། ད་འདི་རང་ཉིད་ད་མདོར་བསྡུ་ན་འདི་སྐབས་སུ་ལེན་ན་འགྲིག་རེད། སྐད་ཅིག་མགྲོན་གྱི་སྐབས་ནས། རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་གྲི་གུག་དང་ཐུབ་པ་འཛིན་པའི་ཡུམ་དང་སྐུ་བཞེངས་པར་གྱུར་ཟེར་དུས། ཨོ་རྡོར་དྲིལ་དེ་གཉིས་དེ་མཉམ་དུ་ལེན། ཨོ་དེ་ལེན་དགོས་ག་རེ་ཟེར་ན། རྡོ་རྗེ་གིས་ད་ང་ཚོ་ཐབས་བདེ་བ་ཆེན་པོའི་ཡེ་ཤེས་མཚོན་པ་ཡིན་ཟེར་བ་རེད་བ། ཐབས་བདེ་བ་ཆེན་པོའི་ཡེ་ཤེས། ཐབས་བདེ་བ་ཆེན་པོའི་ཡེ་ཤེས་དེ་ལ་ཡང་ལྡོག་ཆ་ལ་ཕྱེ་བ་ན། ད་མེ་ལོང་ལྟ་བུའི་ཡེ་ཤེས་དང་། མཉམ་ཉིད་ཡེ་ཤེས་དང་། སོར་རྟོག་ཡེ་ཤེས་དང་། བྱ་གྲུབ་ཡེ་ཤེས་དང་། ཆོས་དབྱིངས་ཡེ་ཤེས་དང་། ཡེ་ཤེས་ལྔ་ཡོད་རེད་བ། ཨོ་དེ་འདྲ་ཡིན་ཙང་ད་རྡོ་རྗེ་རྭ་ལྔ་ཡོད་པ་དེ་གས། ཨོ་ད་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཡེ་ཤེས་ལྔ་དང་། ནི་དེའི་སངས་རྒྱས་ས་ལ་ཡང་འགྲོ་ཡག་གི་ལམ་དུས་ཀྱི་ཡེ་ཤེས་ལྔ་སོགས་ཡོད་རེད་བ། ཨོ་ད་དེ་ཚོ་མཚོན་བྱེད། དེ་མཚོན་བྱེད་ཀྱི་ད་ང་ཚོ་དེ་རྡོ་རྗེ་དེ་དྲང་དོན་གྱི་རྡོ་རྗེ་ཟེར་བ། ང་ཚོ་ནམ་རྒྱུན་གསུང་ཡག་རྡོ་རྗེ་དེ་ལ་དྲང་དོན་གྱི་རྡོ་རྗེ་ཟེར་བ་རེད། ངེས་དོན་གྱི་རྡོ་རྗེ་ཟེར་ན་སངས་རྒྱས་རྒྱུད་ཀྱི་བདེ་བ་ཆེན་པོའི་ཡེ་ཤེས་དེ་ལ་ཟེར་བ་རེད། ཨོ་དེ་དྲན་པའི་དུས་སྐབས་ནས་རྡོ་རྗེ་དེ་ཡང་ལེན། ད་དྲིལ་བུ་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་པ་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ། ཨོ་སྟོང་ཉིད་རྟོགས་པའི་ཤེས་རབ། ཨ་ནི་དྲིལ་བུ་དེ་ལ་ཅིག་ཆ་གསུམ་ཡོད་པའི་ཆ་ནས་དྲིལ་བུ་དེ་དེ་ནང་རྡོ་རྗེ་ཕྱི་པ་ཡོང་གི་དེ་དང་། ཨ་ནི་དྲིལ་བུ་ཁོ་རང་ཁོག་པ་ཡོང་གི་དོན་དག་ནི་དྲིལ་བུ་ལྕེ་དང་བ་དེ་གསུམ་གྱི་ནི་རྣམ་དག་སྐུ་གསུམ། ཨོ་རྣམ་དག་སྐུ་གསུམ། སྟོང་ཉིད་རྟོགས་པའི་བློ་དེ་ལ་ཡང་ད་རྣམ་དག་སྐུ་གསུམ་རྟོགས་པའི་མཁྱེན་པ་གསུམ་ཡོང་བ་རེད། ཨོ་དེ་འདྲའི་མཚོན་དོན་དེ་དྲན་པའི་སྒོ་ནས་ནི་རྡོར་དྲིལ་དེ་ཡར་ལེན། རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་གྲི་གུག་ཐུབ་པ་འཛིན་ཡུམ་དང་བཅས་པའི་སྐུ་བཞེངས་པར་གྱུར་རོ། ཨོ་དེ་བྱས་ནས་དེ་ཚེ་དེ་འདྲའི་མཚོན་དོན་དྲན་པའི་སྒོ་ནས་ད་སོ་སོའི་ལྷ་སྐུ་བསྒོམ། རྡོ་རྗེའི་མཚོན་དོན་དྲན། དྲིལ་བུའི་མཚོན་དོན་དྲན། ཨོ་དེ་བྱས་པ་ཡིན་ན་ད་ང་ཚོ་དམ་ཚིག་གསུམ་ཟེར་མཁན་ཚང་བ་རེད། ཨོ་དེ། རྡོ་རྗེ་ཐུགས་ཀྱི་དམ་ཚིག། དྲིལ་བུ་གསུང་གི་དམ་ཚིག། ཕྱག་རྒྱ་སྐུ་ཡི་དམ་ཚིག། ཨོ་སོ་སོའི་ལྷ་སྐུ་བསྒོམ་པ་དེ་ཕྱག་རྒྱ་སྐུ་ཡི་དམ་ཚིག་རེད། རྡོ་རྗེའི་མཚོན་དོན་དྲན་པའི་སྒོ་ནས་རྡོ་རྗེ་བཟུང་བ་དེ་རྡོ་རྗེ་ཨོ་གསུང་ཐུགས་ཀྱི་དམ་ཚིག་རེད། དྲིལ་བུའི་མཚོན་དོན་དྲན་པའི་སྒོ་ནས་དྲིལ་བུ་བཟུང་བ་དེ་ཨོ་དྲིལ་བུ་གསུང་གི་དམ་ཚིག་རེད། ཨོ་དེ་འདྲའི་གི་དམ་ཚིག་གསུམ་དང་ལྡན་པའི་སྒོ་ནས་ཨོ་དེ་འདྲའི་གསུང་། ཨོ་དེ་འདྲ་བྱེད་ཀྱི་ཡིན་ན་ད་ནམ་རྒྱུན་གྱི་ང་ཚོ་གི་དབང་གི་ཁ་ཐོག་ལ་ཡ། རྡོ་རྗེ་སློབ་དཔོན་གྱི་དབང་གི་ཁ་ཐོག་ལ་ཡ་དེ་ཡོད་རེད་བ། དམ་ཚིག་གསུམ་བྱིན་པ་ཟེར་གྱི་ཨོ་དེའི་ཉམས་ལེན་ཚང་ངོ་། རྡོར་དྲིལ་བྱིན་གྱིས་བརླབས་ནས་རྡོ་རྗེ་དེ་མར་བཞག་བྱིན་གྱིས་བརླབས། ཡང་རྡོ་རྗེ་དེ་ཡར་ལ་དྲིལ་བུ་མར་བཞག་བྱིན་གྱིས་བརླབས། ནི་རྒྱུ་དག་འཁྱུད་པའི་ཕྱག་རྒྱ་ཞེས་བྱ་ཞེས། ཨོ་དེ་དམ་ཚིག་གསུམ་བྱིན་གོ་རོ། ཨོ་དེ་གི་དམ་ཚིག་གི་ཉམས་ལེན་དེ་ང་ཚོས་དེ་ཚང་ངོ་། ཨོ་དེ་འདྲ་བྱེད་པའི་སྒོ་ནས་ནི་རྡོར་དྲིལ་བཟུང་ནས་ནི་སྐད་ཅིག་ཀྲུང་བསྐྱེད་བྱས། ད་སྐད་ཅིག་ཀྲུང་བསྐྱེད་ཟེར་དུས་ག་རེ་ཟེར་ན། སྤྱིར་བཏང་ནི་ང་ཚོ་ལྷ་བསྐྱེད་ཚུལ་དེ་ལ་མང་པོ་ཡོད་རེད། སྐད་ཅིག་ཀྲུང་བསྐྱེད་ཟེར་རོ། ཆོ་ག་གསུམ་བསྐྱེད་ཟེར་རོ། མངོན་བྱང་ལྔ་བསྐྱེད་ཟེར་རོ། རྡོ་རྗེ་བཞི་བསྐྱེད་ཟེར་རོ། ལྷ་བསྐྱེད་ཚུལ་མང་པོ་ཡོད་རེད། ད་ད་ལྟའི་དེ་ཅི་ས་བོན་འདྲ་པོ་དང་ཕྱག་མཚན་འདྲ་པོ་དང་སྒྲུབ་གཞི་ག་ག་ཡང་མེད་པ་ཐོབ་དེ་ག་ལ་ཡང་ལྷ་ཡིན་པ་མོས་པ་སྒོམ་སོང་། འོ་དེ་ལ་སྐད་ཅིག་ཀྲུང་བསྐྱེད་ཟེར་བ། ད་ཆོ་ག་གསུམ་བསྐྱེད་འདྲ་པོ་ཅིག་ཡིན་ན། དང་པོ་ལྷ་དེ་གི་ས་བོན་དེ་བསྐྱེད། དེ་འདྲའི་ས་བོན་དེ་ཡོངས་སུ་གྱུར་པ་ལས་ད་ལྷ་དེ་གི་ཕྱག་མཚན་ལ་བསྐྱེད། དེ་འདྲའི་ཕྱག་མཚན་དེ་ཡོངས་སུ་གྱུར་པ་ལས་ནི་ལྷ་སྐུ་དངོས་ནས་བསྐྱེད་པ་ཡིན་ཙང་། འོ་དེ་ལ་ཆོ་ག་གསུམ་བསྐྱེད་ཟེར་གྱི་ཡོད་རེད་བ། ད་ད་ལྟའི་ནི་ང་ཚོ་སྐད་ཅིག་ཀྲུང་བསྐྱེད་བྱས། ད་དེ་འདྲའི་སྐད་ཅིག་ཀྲུང་བསྐྱེད་བྱས་ཚར་དུས། ད་ནམ་རྒྱུན་དེ་བྱེད་དགོས་རེད། ང་ཚོ་འཇིགས་བྱེད་ཀྱི་ཆོ་ག་དེ་འདྲ་བྱས་ན་སྔོན་འགྲོ་དང་དངོས་གཞི་གཉིས། ཨ་ཁུ་ཚང་། འཇིགས་བྱེད་བདག་བསྐྱེད་གཞིར་བཞག་བྱས་པ་ན། ཆོ་ག་དེ་ལ་སྔོན་འགྲོ་དང་དངོས་གཞི་གཉིས་འདུས་འགྲོ་བ་རེད། ད་སྔོན་འགྲོ་དེ་ད་ད་ཅི་རང་ཉིད་སྐད་ཅིག་ད་ལྟ་བླ་རྒྱུད་འདོན་ཡག་དང་། དེ་ནས་སྐད་ཅིག་ཀྲུང་བསྐྱེད་བྱེད་ཡག་དེ་ཚོ་དང་། དེ་ནས་དེའི་འོག་ལ་ནི་ནང་མཆོད་བྱིན་རླབས་རྒྱག་ཡག་དང་། དེ་ནས་སྔོན་འགྲོའི་མཆོད་པ་བྱིན་རླབས་བྱེད་ཡག་དང་། དེ་ནས་སྔོན་འགྲོའི་གཏོར་མ་བྱིན་རླབས་བྱེད་ཡག་དང་། དེ་ནས་སྔོན་འགྲོ་ལ་གཏོར་མ་ཕུལ་བ། ཆོས་སྐྱོང་ལ་གཏོར་མ་ཕུལ་བ་དང་། ཨ་ནི་ཆོས་སྐྱོང་ལ་གཏོར་མ་ཕུལ་ཚར་ནས། ཨ་ནི་དེའི་རྗེས་ལ་ནི་བདག་བསྐྱེད་ཀྱི་མཆོད་པ་བྱིན་རླབས་བྱས། དེ་ནས་དེའི་རྗེས་ལ་དེ་གའི་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས། འོ་དེ་ནས་མར་བྱས་ནས་ཡ། རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས། འོ་ད་དེ་ཡན་ཆད་དེ་སྔོན་འགྲོ་རེད། ད་དངོས་གཞི་དེ་འཇིགས་བྱེད་ཀྱི་དངོས་གཞི་ག་ནས་འགོ་ཚུགས་པ་ཟེར་ན། ཚོགས་ཞིང་མཆོད་པ་ནས་འགོ་ཚུགས་པ་རེད། ཚོགས་ཞིང་མཆོད་པ། རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་ཟེར་ཡ་ཅིག་འདུག་ཨ། འོ་འཇིགས་བྱེད་ཀྱི་ཆོ་ག་དངོས་གཞི་དེ་འགོ་ཚུགས་པ་རེད། གསང་བ་འདུས་པ་དང་འཇིགས་བྱེད་གཉིས་པོ་དེ་ཆོ་ག་དངོས་གཞི་འགོ་ཚུགས་སྟངས་འདྲ་གི་ཡོད་མ་རེད། ཤེས་སོང་། སྔོན་འགྲོ་དེ། སྔོན་འགྲོ་དེ་འགོ་ལ་བླ་རྒྱུད་འདོན་པ་ནས་བཟུང་སྟེ་མི་གི་རྡོ་རྗེ་སེམས་དཔའི་སྒོམ་བཟླས་མ་རྫོགས་བར་དུ། རྡོ་རྗེ་སེམས་དཔའི་སྒོམ་བཟླས། རྡོ་རྗེ་སེམས་དཔའ་ཡབ་ཡུམ་རང་ལ་བརྟེན་ནས་རང་གི་སྒོ་གསུམ་དང་རྡོ་རྗེ་སེམས་དཔའི་སྐུ་གསུམ་དེ་དབྱེར་མི་ཕྱེད་པར་གྱུར་ཟེར་བ་དེ་བར་དུ་ད་སྔོན་འགྲོ་རེད། ད་དེ་དེ་ནས་རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་ཟེར། དེ་ནས་མར་འཇིགས་བྱེད་ཀྱི་ད་དངོས་གཞི་རེད། ད་དེ་ཚོ་ང་ཚོ་མར་རིམ་པ་བཞིན་དུ་བྱེད། ད་ད་ཅི་དེ་ཡོད་པའི་ནང་ལ་སྔོན་འགྲོ་དེ་ཡོད་པའི་ནང་ལ་ད་སྔོན་འགྲོ་དང་པོ་དེ་ནང་མཆོད་བྱིན་རླབས་རེད་བ། ད་ནང་མཆོད་བྱིན་རླབས་རྒྱབ་དུས་ད་ནམ་རྒྱུན་ཨོཾ་ཧྲཱིཿ་ཏྲིཿབུདྡྷ་ཏཱ་ན་ཧཱུྃ་བྷྱཿ་ཟེར་དུས་དང་པོ་ནས་ད་ཁྱེད་རང་ཚོ་མ་གཞི་བླ་མ་བགྲེས་པ་བགྲེས་ད་མཁྱེན་གྱི་ཡོད་རེད་བ། ད་བླ་མ་གཞོན་པ་ད་འདི་ན་ད་ཞེ་དྲག་མི་འདུག་སྟེ། ཀུ་ཤུ་ཆུང་ཆུང་དེ་ཚུད་ཚུད་དེ། དེ་རྒྱབ་ཀྱི་ག་གི་ཁ་ཆེ། ནོ་ཡ། བྱས་ཙང་། ཨོཾ་ཧྲཱིཿཏྲིཿབུདྡྷ་ཏཱ་ན་ཧཱུྃ་བྷྱཿ་ཟེར་ཏེ་ལམ་སང་དེ་ནང་མཆོད་ཁ་བཅུད་བག་ཆེ་འདུག་ཁ་བཅུད་བག་ཆེ། འདི་བཤད་མ་ཐུབ་ཅིག་ནང་མཆོད་གཏོར་རྒྱུ་ཡོད་མ་རེད། གཏོར་རྒྱག་ཡོད་མ་རེད། ད་ལྟ་བྱིན་རླབས་ཡོད་མ་རེད་བ། གཏོར་ནས་ཁོ་ལ་ནུས་པ་ཡོད་མ་རེད་བ། འདུག་སེ་བྱས། ཨོཾ་ཧྲཱིཿཏྲིཿབུདྡྷ་ཏཱ་ན་ཧཱུྃ་བྷྱཿ་ཟེར་ཏེ་ནང་མཆོད་ཁ་བག་དེ་ཆེ་བཞག་ད་དེ་ནང་མཆོད་བྱིན་རླབས་རྒྱག་པ་ལ་དེ་ནི་བསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབ་པ་ཟེར་ནས་བཞི་ཡོད་རེད། བསང་བ། བསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབ་པ་ཟེར། ད་བསང་བ་ཟེར་དུས་ག་རེ་ཟེར་ན་ཨོཾ་ཧྲཱིཿཏྲིཿབུདྡྷ་ཏཱ་ན་ཧཱུྃ་བྷྱཿ་ཟེར་དུས། ད་དེ་དུས་བསང་བ་ཟེར་དུས་གཙོ་བོ་ག་རེ་ཟེར། བསང་བ་ཟེར་དུས་བགེགས་བསང་བ་ཟེར་གྱི་ཡོད་རེད་བ། བགེགས་བསང་བ་ཟེར་དུས་བསམ་བློ་ག་རེ་བཏང་དགོས་ཟེར་ན། ད་ཅི་སོ་སོ་འཇིགས་བྱེད་བསྐྱེད་དུ་ཡོད་རེད་བ། འཇིགས་བྱེད་བསྐྱེད་དུ་ཡོད་ཙང་ད་འཇིགས་བྱེད་དེའི་ཐུགས་ཀ་ནས་ཕར་ཐུགས་ཀ་ད་ཅི་ཧཱུྃ་ཡིག་ཅིག་སྒོམ་བྱས་རེད། ཨོ་དེ་ཧཱུྃ་ཡིག་དེའི་རྩེ་ལ་ཕར་ཁྲོ་བོ་རྡོ་རྗེ་འཇིགས་བྱེད། ད་ཞལ་གཅིག་ཕྱག་གཉིས་པ་དེ་འདྲ་མང་པོ་ཞིག་ཕར་སྤྲོས་ནས་རེད་པ། དེ་ལ་གཉིས་བསམ་སྟངས་གཉིས་ཡོད་རེད། རྡོ་རྗེ་འཇིགས་བྱེད་ཡང་མིན་ན་རང་གི་སྙིང་ག་ལ་འཇིགས་བྱེད་གཅིག་སྤྲོས་ན་འགྲིག་གོ། ཡང་མིན་ན་དེ་ནས་འཇིགས་བྱེད་མང་པོ་ཅིག་ཕར་སྤྲོས་ནས་ནང་མཆོད་དེ་ལ་གནས་དེ་གི་བགེགས་དེ་ཕར་བསྐྲད་པའི་ནུས་པ་ཆེ་བ་རེད། ནམ་རྒྱུན་དེ་གི་དཔེ་ལ་འདི་གསུངས་འདུག་ཨ། དཔེར་ན་ང་ཚོ་བྱིའུ་སེང་གེ་གི་ཁྲ་ཟེར་མཁན་བྱུང་བ། ཨོ་བྱིའུ་སེང་གེ་གི་ཁྲ་གཅིག་གིས་བྱིའུ་མང་པོ་དེད་ཐུབ་ཀྱི་ཡོད་རེད་བ། ཡང་མིན་ན་ཁྲ་མང་པོ་གིས་བྱིའུ་མང་པོ་དེད་ཀྱི་ཡོད་རེད་བ། ཨོ་དེ་ནང་བཞིན་གྱི་སོ་སོའི་ཐུགས་ཀ་ནས་སྤྲོས་བཞག་པའི་གི་ཨོ་འཇིགས་བྱེད་དེ་གི། དེ་ནི་ནང་མཆོད་ཀྱི་རྫས་ལ་གནས་མཁན་གྱི་ནི་འོ་དེ་བགེགས་ཐམས་ཅད་པ་ཐག་རིང་པོ་ཕར་ཕུད་སོང་བསམ་པ་བྱས་ནས་འོ་དེ་འདྲ་བསམ་བཏང་བ། ཨོཾ་ཧྲཱིཿཏྲིཿབུདྡྷ་ཏཱ་ན་ཧཱུྃ་བྷྱཿ་ཟེར། དེ་ལྟར་ན་ཨོཾ་ཧྲཱིཿཏྲིཿབུདྡྷ་ཏཱ་ན་ཧཱུྃ་བྷྱཿ་ཟེར་ཏེ་དྲག་པོའི་མཆེ་བ་གཙིགས་པའི་མདོག་ཅན་ཟེར་དགོས་རེད། སྔགས་ཀྱི་དོན་དག་དྲག་པོའི་མཆེ་བ་གཙིགས་པའི་མདོག་ཅན། ཨོཾ་ཧྲཱིཿཏྲིཿབུདྡྷ་ཏཱ་ན་ཧཱུྃ་ཟེར་ཏེ་དྲག་པོའི་མཆེ་བ་གཙིགས་པའི་མདོག་ཅན། ཨོ་ཡ། དེ་ད་དྲག་པོའི་མཆེ་བ་གཙིགས་པའི་མདོག་ཅན་ཟེར་ད་དེ་འདྲའི་ཁྲོ་བོ་དེ་ལ་བོས་པའི་སོང་བ་བྱས་ནས་ཨ་ནི་དེ་ནས་ཕར་བགེགས་དེ་བསྐྲད་སོང་ན་དེ་ལ་བསང་བ་ཟེར་ན་དེ་རེད། འདི་སོང་བསང་བ་ཟེར། ད་སྦྱང་བ་ཟེར་ཏེ་སྦྱང་བ་ཟེར་ཏེ་ཨོཾ། ད་ཨོཾ་ཧྲཱིཿཏྲིཿབུདྡྷ་ཏཱ་ན་ཧཱུྃ་འདི་རྫོགས་པ་ནི་ཅི་བྱེད་ཟ། ད་སྦྱང་བ་ཟེར་རེད་བ། སྦྱང་བ་ཟེར་ན་ག་རེ་སྦྱང་བ་ཟེར་ན་ཐ་མལ་གྱི་སྣང་ཞེན་སྦྱང་བ་ཟེར་བ་རེད། ཐ་མལ་གྱི་སྣང་ཞེན་སྦྱང་བ། ད་ཐ་མལ་སྣང་ཞེན་སྦྱང་ཡ་དེ་ད་འདི་སྔགས་དེ་གི་དོན་དག་བསམ་བློ་བཏང་ནས་རེད་བ། ཨོཾ་ཧྲཱིཿཏྲིཿབུདྡྷ་ཏཱ་ན་ཧཱུྃ་བྷྱཿ་ཟེར་ས་སོང་ཨ། ན་ཨོཾ་ཧྲཱིཿཏྲིཿབུདྡྷ་ཏཱ་ན་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་སྟོང་པ་ཉིད་དུ་ཞུགས་ཟེར་གྱི་འདུག་ཨ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ་ཟེར་གྱི་སྔགས་དེ་གི་དོན་དག་དང་། ད་ང་ཚོ་རེ་ཏུ་ཞུ་ན་མང་པོ་འགོར་རེད་བ། ད་ཨོཾ་ཟེར་དུས་ང་ཚོ་ད་སྔགས་ཐམས་ཅད་ཀྱི་མགོ་འདྲེན་ཡིན། ཨོཾ་ཟེར་མཁན་དེ་བརྗོད་པ་ཡིན་ན་ད་དེ་ལ་ཡང་ཅིག་ཕན་ཡོན་དྲུག་འདྲ་པོ་དེ་འདྲ་གསུངས་ཡོད་རེད། ནི་ཨོཾ་དེ་གི་ནི་ཨོཾ་ཨ་དང་ཨུ་དང་མ་དང་ཟེར་ནས་ཡི་གེ་གསུམ་ཚང་དུ་ཡིན་ཙང་དེ་གི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ནི་ཡོན་ཏན་མཚོན་པ་ཡིན། ནི་སྒྲུབ་པ་པོ་རང་ཉིད་ལ་སྦྱར་བ་ཡིན་ན་སྒྲུབ་པ་པོ་རང་ཉིད་ཀྱི་ནི་ལུས་ངག་ཡིད་གསུམ་མཚོན་པ་ཡིན། ད་དེ་འདྲ་མཚོན་དོན་མང་པོ་ཡོད་ཙང་ནི་ཨོཾ་སྭ་བྷཱ་ཝ་ཟེར་དུས་སྭ་བྷཱ་ཝ་ཟེར་ན་རང་བཞིན། སྭ་བྷཱ་ཝ་ཟེར་ན་རང་བཞིན། སྭ་བྷཱ་ཝ། ཤུདྡྷ་ཟེར་ན་དག་པ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ། ཡང་སྭ་བྷཱ་ཝ་ཟེར་དུས་རང་བཞིན། སརྦ་དྷརྨ་ཟེར་ན་ཆོས། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ། སྭ་བྷཱ་ཝ་ཤུདྡྷོ་ཟེར་དུས་ཡང་དག་པ། ཨེ་མ་ཀ་ཟེར་དུས་བདག་ཉིད། ཀོ་ཧམ་ཟེར་དུས་ངའོ། མདོར་ན་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པའི་བདག་ཉིད་དེ་ངའོ་ཟེར་བ་རེད། སྔགས་དེའི་དོན་དག་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པའི་བདག་ཉིད་དེ་ངའོ། དཔེར་ན་ད་ནང་མཆོད་ཀྱིས་མཚོན་པའི་ར་སྒྲུབ་གཞི་ནང་མཆོད་དང་། དེ་ནས་ད་སྒྲུབ་པ་པོ་སྒོམ་རྒྱག་མཁན་གྱི་ནི་སྒྲུབ་པ་པོ་གང་ཟག་ག་ས་རྣལ་འབྱོར་པ་རང་ཉིད་ཀྱིས་མཚོན་པའི་ནི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་བསམ་པའི་བསམ་བློ་བཏང་། འོ་དེ་བསམ་བློ་བཏང་བ་ཡིན་ན་ད་ཐ་མལ་གྱི་སྣང་ཞེན་སྦྱང་བ་ཟེར་བྱ་བ་རེད། ད་ཅི་ཚང་ལའང་སྦྱང་ཟེར་རེད་སོང་། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ། ནི་སྟོང་པ་ཉིད་དུ་གྱུར་ཟེར་ཏེ་ད་ཐ་མལ་གྱི་སྣང་བ་དེ་ཕར་བསྡུས་པ་ཡིན་ཙང་ད་སྟོང་སང་ཞིག་བསམ་བློ་བཏང་། འོ་དེ་གཉིས་པོ་དེ་ལ་ད་བསང་སྦྱང་། ད་བསྐྱེད་པ་དེ་ལ་ཡང་དེ་ནི་བསྐྱེད་པ་དེ་ལ་ཡང་སྣོད་བསྐྱེད་པ་དང་བཅུད་བསྐྱེད་པ་གཉིས། དེར་ད་ང་ཚོ་ནང་མཆོད་ཀྱི་ཡང་བསྐྱེད་ཡ་དེ་ལ་ཡང་སྣོད་བསྐྱེད་པ་དང་བཅུད་བསྐྱེད་པ་གཉིས། ད་སྣོད་བསྐྱེད་པ་དེ་ག་རེ་ཟེར་ན་སྟོང་པའི་ངང་ལས་ཡཾ་ལས་རླུང་གི་དཀྱིལ་འཁོར་སྔོན་པོ། ཞི་བའི་བདག་པོ་བ་དན་གྱིས་མཚན་པ་ཟེར། ད་ཅི་ནམ་མཁའ་སྟོང་སང་ནང་བཞིན་བསམ་བློ་བཏང་བ་རེད་བ། དེ་བསམ་བློ་བཏང་ཙང་དེའི་ངང་ལ་ཡང་ཡི་གེ་ཡཾ་ཅིག་ཡཾ་སྔོན་པོ་ཅིག་ཡི་གེ་ཡཾ་ཟེར་ན་སྦྱོར་བ་ང་ཚོ་ཡ་མགོ་ལ་ཀླད་ཀོར་ཡོད་པའི་སྦྱོར་བ་དེ་འདྲ་ཡིན་པ་ལ་སྔོན་པོ་ཅིག་ཡཾ་ལས་རླུང་གི་དཀྱིལ་འཁོར་སྔོན་པོ། ཡཾ་དེ་ཡོངས་སུ་གྱུར་པ་དེ་རླུང་གི་དཀྱིལ་འཁོར་ཅིག་ད་ཡིན་རྒྱུ་འདི་ང་ཚོ་ནམ་རྒྱུན་འདི་ནང་མཆོད་ཀྱི་འོག་ལ་ཅི་འདུག་དེ་རླུང་གི་དཀྱིལ་འཁོར་ཡིན་པའི་སྐད་ཆ་རེད་དེ། འདི་ནང་མཆོད་འོག་ལ་འདི་ཅི་འདུག་དེ་རླུང་གི་དཀྱིལ་འཁོར་རེད། རླུང་གི་དཀྱིལ་འཁོར་ཡིན་པའི་མཚོན་དོན་རེད། ཡཾ་ལས་རླུང་གི། དང་པོ་དང་པོ་ཡི་གེ་ཡཾ་དེ་བསྐྱེད་དགོས་འདུག་ཡཾ་དེ་ལ་ནི་རླུང་གི་དཀྱིལ་འཁོར་བསྐྱེད་དགོས་འདུག་ད་འདི་ང་ཚོ་རླུང་གི་དཀྱིལ་འཁོར་ཡིན་པའི་སྐད་ཆ་རེད། ཡཾ་ལ་རླུང་གི་དཀྱིལ་འཁོར་སྔོན་པོ། གཞུ་ཡི། གཞུ། ད་གཞུ་དབྱིབས་ཅན་འདུག་དེ་གཞུ་ང་ཚོ་མདའ་རྒྱབ་དུས་གཞུ་ཡོང་ང་ཁོ་གཞུ་ནང་བཞིན་འདུག་བ། ཡོད་ཁ་ཐུག་རྒྱག་ས་དེ་ལ་མདའ་ཟེར་གི་རེད་བ། དེ་བཀུག་བཞག་དེ་གཞུ་ནང་བཞིན་རེད་བ། ཨོ་དེ་ཡིན་ཙང་དེ་གི་གཞུ་གི་དབྱིབས་ཅན་ཡིན་པ་ལ་བཅད་ཁ་དེ་ཚུར་མདུན་ལ་བསྟན་དེ་གི། མི་གའི་གཞལ་ཡས་ཁང་སྒོམ་ས་ག་ལ་ཡང་རླུང་གི་དཀྱིལ་འཁོར་ཟླ་གམ་ཅིག་སྒོམ་ཡ་དེ་གི་དེའི་བཅད་ཁ་དེ་ཁ་ཕར་ལོག་པ་སོང་དང་། འདི་གཞུ་གི་ད་ལྟ་ནང་མཆོད་བྱིན་རླབས་སྐབས་སུ་གཞུ་གི་འདི་བཅད་ཁ་རེད་དོ། བཅད་ཁ་དེ་ཚུར་རང་ལ་བསྟན་པ་བྱས། ད་ལྟ་འདི་ནང་བཞིན་བྱས། གཞལ་ཡས་ཁང་མ་སྒོམ་གོང་ལ་འབྱུང་བཞིའི་དཀྱིལ་འཁོར་ནང་ལ་ཡང་གཞུ་དབྱིབས་ཅན་སྒོམ་ཡ་ཅིག་རེད། དེའི་སྐབས་སུ་དེའི་བཅད་ཁ་དེ་ཁ་ཕར་ལོག་སོང་དང་། ཨོ་གཞུ། བ་དན་གྱིས་མཚན་པ་ཟེར་ཏེ་འདི་གཡས་གཡོན་གཉིས་ལ་བ་དན་རེ་རེ་བྱས། འདི་བ་དན་གཉིས་འདུག་ཨ། ཁོ་ད་ཇི་ལྟར་ཁོ་ལས་ཀ་ཡོད་རེད། གཞུ་ཡི་ཙམ་པོ་བ་དན་གྱིས་མཚན་པ་ཟེར། འདི་གཡས་གཡོན་གཉིས་ལ་བ་དན་གྱིས་མཚན་པ་བྱས། ཨོ་དེ་རླུང་གི་དཀྱིལ་འཁོར་བྱས། དེ་ནས་ད་གཞུ་ཡི་དབྱིབས་ཅན་བ་དན་གྱིས་མཚན་པ། ད་དེའི་སྟེང་དུ་རཾ་ལས་མེ་ཡི་དཀྱིལ་འཁོར་དམར་པོ་ཟེར། ད་དེའི་སྒང་ལ་ཡང་ཐོག་དེ་སྒང་ལ་ཡི་གེ་རཾ་ཡིག་ཡི་གེ་རཾ་ཡིག་བྱས། ར་སྒང་ལ་ངོ་ཀླད་ཀོར་ཡོང་བཟོ་ཡི་གེ་རཾ་ཡིག་དམར་པོ་བྱས། དེ་ཡོངས་སུ་གྱུར་པ་ལས་ད་མེ་ཡི་དཀྱིལ་འཁོར་ཟུར་གསུམ་པ། འདི་མེ་ཡི་དཀྱིལ་འཁོར་རེད་འདི། འདི་འོ་ཅི་འདུག་མེ་ཡི་དཀྱིལ་འཁོར། འོ་ཟུར་གཅིག་ཏུ་ཚུར་བསྟན། ཟུར་གཉིས་སུ་ཕར་བསྟན། འོ་དེ། ནམ་རྒྱུན་མཚོན་ཚུལ་དེ་ཤེས་དགོས་ད། འོ། རཾ་ལས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། བྱས། ད་དེ་གི། དེའི་སྒང་ལ་ད་ཨ་ལས་བྱུང་མི་མགོའི་སྒྱེད་པུ་གསུམ། དེའི་སྒང་ལ་ད། འདི་མེ་གི་རེད་བ། ད་དེའི་སྒང་འདི་མི་མགོ་ཡིན་པའི་སྐད་ཆ་འདུག་ཨ། དེ་བྱུང་རྒྱུ་རེད་འདུག་ཨ་དེ། འོ་ཡི་གེ་ཨ། ཨ་གསུམ་ཡོངས་སུ་གྱུར་པ་ལས་ནི་མི་མགོའི་སྒྱེད་པུ་གསུམ། འོ་དེ། འོ་དེ་འདྲའི་ཅིག་མི་མགོའི་སྒྱེད་པུ་གསུམ་བྱས། དེ་ང་ཚོ་ད་དེ་རེད། ནང་མཆོད་ཀ་པཱ་ལ་བཞག་ས་གི་ང་ཚོ་ཡིན་ན་ནམ་རྒྱུན་མེ་བཏང་ས་གི་ཐབ་ཐུག་ཚུལ་འདྲ་དེ་སྒྱེད་པུ་ཚུལ་རབ་དེ། མི་མགོའི་སྒྱེད་པུ་ཟེར་དོ། ང་ཚོ་ནམ་རྒྱུན་མི་མགོ་མེ་བཏང་ཐབ་རྡོ་གསུམ་བཙུགས་དོ། འོ་དེ་ཚུལ་རབ་དེ་རེད། མི་མགོའི་སྒྱེད་པུ། འོ་མི་མགོའི་སྒྱེད་པུ་བྱས་གསུམ་བྱས། ད་དེའི་སྒང་དུ་ནི་ཨ་ལས་བྱུང་ཟེར་དུས་ད་ཡི་གེ་ཨ། ཨ་ཅིག་ཡོངས་སུ་གྱུར་པ་ལས་ནི་ད་དེ་འདི་ནང་མཆོད་ཀྱི་རྫས་བཞག་ས་ཀ་པཱ་ལ་དེ་སྒྱེད་པུ་རེད། ཨ་ལས་བྱུང་ནི། ཨ་ལས་བྱུང་ཐོད་པ་ཡངས་ཤིང་། མ་ར་སྟོང་པ་ཉིད་མཚོན་པའི་ངང་ལས། ཁ་སང་འདི་རེ་སོང་ཟེར་གྱི། ཨ་ལས་མི་མགོའི་སྒྱེད་པུ་གསུམ་གྱི་སྟེང་དུ་ཨ་ལས་བྱུང་ཐོད་པ། ཐོད་པ་དཀར་པོ་དེ། ཐོད་པ་དཀར་པོ་ཟེར་གྱི། འོ་དེ་བསྐྱེད་པ་དེ་ད་དེ་རེ་སོང་། སྣོད་བསྐྱེད་པ་ཟེར་གྱི་དེ་རེ་སོང་། སྣོད་བསྐྱེད་པ་ཟེར་གྱི་དེ་ཨ་ལས་ཕྲུ་གུ་དེ་བསྐྱེད་སོང་། དང་པོ་རླུང་གི་དཀྱིལ་འཁོར་བསྐྱེད་སོང་། དེ་ནས་མེ་ཡི་དཀྱིལ་འཁོར་བསྐྱེད་སོང་། དེ་ནས་དེའི་སྒང་དེ་མི་མགོའི་སྒྱེད་པུ་གསུམ་བསྐྱེད་སོང་། ནས་དེའི་སྒང་དེ་ཐོད་པ་བསྐྱེད་སོང་། འོ་དེ་བསྐྱེད་པ་དེ་ལ་དེ་ཟེར་བ་ད་སྣོད་བསྐྱེད་པ། ད་བཅུད་བསྐྱེད་པ་བསྐྱེད་དུས་ད་དེའི་ནང་ལ་ཤ་ལྔ་དང་བདུད་རྩི་ལྔ་བསྐྱེད་དགོས་པ་རེད་བ། ཤ་ལྔ་དང་བདུད་རྩི་ལྔ། ད་ཤ་ལྔ་དང་བདུད་རྩི་ལྔ་དེ། ཕ་གི་དེ་ནང་མཆོད་ཀྱི་ཀ་པཱ་ལའི་ནང་ལ་འགོད་ཡག་གི། ད་འགོད་ཚུལ་དེ་ལ། བདེ་མཆོག་དང་འཇིགས་བྱེད་དང་གསང་འདུས་གསུམ་པོ་དེ་འདྲ་གི་ཡོད་མ་རེད། གསང་འདུས་ཡིན་ན། ཤ་ལྔ་དང་བདུད་རྩི་ལྔ་པོ་དེ། བྱས་ད་ག་ད་བཅུད་ཡོད་རེད་བ། ཤ་ལྔ་དང་བདུད་རྩི་ལྔ་པོ་དེ། ཕྱོགས་བཞི་ལ་མ་གཏོགས་མཚམས་ལ་འགོད་ཡ་ཡོད་མ་རེད། དཔེར་ན་ཤར་ལ་ཡ་ཤ་གཅིག་དང་བདུད་རྩི་གཅིག་ནི་དབུས་ལ་ཡ་ཤ་གཅིག་དང་བདུད་རྩི་གཅིག་དེ་ནི་དེ་ནང་བཞིན་ཕྱོགས་རེ་རེ་ལ་ཤ་རེ་དང་བདུད་རྩི་རེ་རེ་བྱས་མ་གཏོགས་གཅིག་མཚམས་ལ་འགོད་ཡ་དེ་ཡོད་མ་རེད། ཡོད་མ་རེད། དེ་ལ་གསང་འདུས་ལ། དེ་ག་རེ་རེད་ཟེར་ན་གཙོ་བོ་ཕྱོགས་དང་མཚམས་གཉིས་ཀྱི་ནང་ལ་ཕྱོགས་དེ་ཐབས་མཚོན་པ་ཡིན་ཙང་ད་ཐབས་དེ་གཙོ་བོ་སྒྱུ་ལུས་ཆགས་བསྡད་རེད་བ། སྒྱུ་ལུས་ཆགས་བསྡད་ཙང་གསང་བ་འདུས་པ་དེ་སྒྱུ་ལུས་རྩལ་དུ་བཏོན་དགོས་ཡ་རེད། སྒྱུ་ལུས་རྩལ་དུ་བཏོན་པ་ཡིན་ཙང་ནི་མཚམས་ལ་འགོད་ཡ་དེ་གསུངས་ཡོད་མ་རེད། འོ་ཕྱོགས་ལ་འགོད་ཡ་མ་གཏོགས། ད་རྡོ་རྗེ་འཇིགས་བྱེད་ཡིན་རྒྱུ་ད་ཕ་རྒྱུད་རེད་དེ། ཕ་རྒྱུད་རེད་དེ་རྡོ་རྗེ་འཇིགས་བྱེད་ལ་ཡང་ཕ་རྒྱུད་དང་མ་རྒྱུད་གཉིས་ཀའི་གནད་ཚང་གི་ཡོད་ཟེར་བ། འཇིགས་བྱེད་སྤྱིར་བཏང་རང་གི་ངོ་བོ་ཕ་རྒྱུད་ཡིན་ན་ཡང་ཕ་རྒྱུད་དང་མ་རྒྱུད་གཉིས་ཀའི་གནད་ཚང་གི་ཡོད། དཔེར་ན་འཇིགས་བྱེད་ཀྱི་ཕྱག་མཚན་ནང་ལ་ཡང་ཅིག་ཁ་ཊྭཱཾ་ག་འདྲ་ཡོད་དེ་ཚོ་མ་རྒྱུད་ཀྱི་ཕྱག་མཚན་རེད་བ། ཡིན་ན་ཡང་དེ་ཚོ་གི་དང་ཨོ་དེ་ཚོ་མེ་ཐབ་དང་དེ་ཚོ་དེ་གི་གཏུམ་མོ་ར་བ་དེ་མཚོན་པ་ཡིན་ཙང་མ་རྒྱུད་ཀྱི་གནད་ཚང་ཡོད་རེད། ཨོ་ཡ། ད་ཨོ་དེ་འདྲ་ཡིན་ཙང་ཕ་རྒྱུད་མ་རྒྱུད་གཉིས་ཀའི་གནད་ཚང་པ་དབང་དུ་བྱས་ནས་ཨ་ནི་ཤ་ལྔ་དེ་བཀོད་དུས་དབུས་ལ་ཤ་གཅིག་དང་ཕྱོགས་བཞི་ལ་ཤ་བཞི་བྱས། དེ་ནས་བདུད་རྩི་ལྔ་བཀོད་དུས་དབུས་སུ་བདུད་རྩི་གཅིག་དང་མཚམས་བཞི་ལ་བདུད་རྩི་ཨོ་བཞི་བྱས་ནས་ཨོ་དེ་འདྲ་བཀོད་པ་འཇིགས་བྱེད་ལ། ད་ནམ་རྒྱུན་ཆོ་ག་ནང་ཡོད་པ་ནང་བཞིན་རེད་བ། ད་དེའི་དབུས་སུ་ཤ་ལྔ་དང་བདུད་རྩི་ལྔ་བཀོད་དུས། ཡ་བདུད་རྩི་ལྔ་སྐྱེས། ཤ་ལྔ་ཡ་སྐྱེ་ཡག་གི་ས་བོན་དང་དེ་ལ་ཚིམ་པའི་ས་བོན་གཉིས་འདི་ཁ་ཁ་བཞག་དགོས། འཇིགས་བྱེད་ལ། ཡ་སྐྱེ་ཡག་དེ་རྒྱལ་བ་རིགས་ལྔའི་ས་བོན་ལ་སྐྱེ་དགོས། དབུས་སུ་ཧཱུྃ་ལས་བྱུང་བའི་མེའི་ཤ་ཟེར་དུས། ཧཱུྃ་དེ་ཧཱུྃ་ཡིག་དེ་ང་ཚོ་མི་བསྐྱོད་པའི་ས་བོན་རེད་བ། ཨ་ནི་ཤར་དུ་བྲུམ་ལས་བྱུང་བའི་ཟེར་དུས་བྲུམ་ཡིག་དེ་རྣམ་སྣང་ཚངས་པ་རེད་བ། ལྷོ་ལ་ཨཾ་ལས་བྱུང་བའི་ཟེར་དུས་རིན་འབྱུང་གི་ས་བོན་རེད་བ། ནུབ་ཏུ་ཛཿ་ལས་ཟེར་དུས་འོད་དཔག་མེད་ཀྱི་ས་བོན་རེད་བ། བྱང་དུ་ཁཾ་ལས་ཟེར་དུས་ཁཾ་དེ་དོན་གྲུབ་ཀྱི་ས་བོན་རེད་བ། མདོར་བསྡུ་ན་ཤ་ལྔ་པོ་དེ་རྒྱལ་བ་རིགས་ལྔའི་ས་བོན་ལས་སྐྱེས། རྒྱལ་བ་རིགས་ལྔའི་ས་བོན་ལ་སྐྱེས་ནས། ས་བོན་ལ་སྐྱེས་ནས་ནི་མིའི་ཤ་དང་ཁྱིའི་ཤ་དང་གླང་པོ་ཆེའི་ཤ་དང་བ་ལང་གི་ཤ་དང་འོ་དེ་རྟའི་ཤ་དང་དེ་ཤ་ལྔ་དེ་སྐྱེས། སྐྱེས་ཚར་ནས་ཤ་དེ་སྐྱེས་ཚར་ནས་ད་ཤ་དེའི་སྒང་ལ་ཡང་ཤ་ཁོ་རང་སྒང་ལ་ཡང་ཡི་གེ་རེ་རེ་གིས་མཚན་པ། ཡི་གེ་རེ་རེ་གིས་མཚན་ཡག་གི་ཡི་གེ་དེ་ད་ཅི་ཤ་ག་རེ་ཡིན་ན་འོ་དེ་གི་སེམས་ཅན་དེ་དེ་གི་རང་རང་གི་མིང་གིས་མཚན་པ། དཔེར་ན་དབུས་སུ་ཧཱུྃ་ལས་བྱུང་མིའི་ཤ་ནི་ག་ཟེར་སོང་། མེས་མཚན་པ། ཨ་ན། དབུས་སུ་ཧཱུྃ་ལས་བྱུང་མིའི་ཤ། ནས་མཚན་པ། ནས་ནས་ནས་ན་རེད་ན། ནས་ཟེར་དུས། དངོས་གནས་ཟེར་ན་མེ་གི་སྐད་དོད་དེ་སཾ་སྐྲྀ་ཏའི་སྐད་དོད་མིན་འགྲོ། མེ་ལ་ན་ར་ཟེར་གི་འདུག་ན་ར། ན་ར། མེ་ལ་ན་ར་ཟེར་གི་ཡོད་ཙང་ན་ར་ཟེར་ཙང་ན་ར་གི་མིང་དང་པོ་ན་རེད་སོང་ཨ། ཨོ་ན་ནས་མཚན་པ་ཡི་གེ་ན་ཡིག་ཟེར་བ་ཅིག་ནི་ཤར་དུ་ཌཱུཾ་ལས་བྱུང་གླང་པོ་ཆེའི་ཤ་ནི། དྷས་མཚན་པ་རེད། དྷས་པས། ཨོ་དྷས་མཚན་པ་དྷས། དྷས་ཟེར་ན་དནྟ་ཟེར་ན་གླང་པོ་ཆེ་ལ་ཟེར་བ་རེད། མཆེ་བ། དནྟ་ཟེར་ན་མཆེ་བ། གླང་པོ་ཆེ། ད་མཆེ་བ་ཞིག་ཡིན་ཙང་ཁོ་དེའི་གླང་པོ་ཆེ་གི་ད་མིང་ཡིག་དང་པོ་ཡིན་པ་དྷས་མཚན་པ། ནི། ལྷོ་ཨཱཿམ་ལས་བྱུང་། ཁྱིའི་ཤ་ཀུས་མཚན་པ། ཨོ་ཁྱི་ལ་ཀུ་ཀུ། ཀུ་ཀུ་ར་ཟེར་གི་འདུག་དེང་སང་ཡིན་ན་ལ་ཁྱི་ཨ་ཀ་ཀུ་ཏ་ཟེར་གི་འདུག་ཨོ་ཨེ་ཙང་ཁོར་མིང་ཡིག་དང་པོ་དེ་ཀུ་རེད་འདུག་ཨོ་ཀུ་ཡིན་ཙང་ནི་ཀུས་མཚན་པ། ལ། ཤར་དུ་ཌཱུཾ་ལས་བྱུང་གླང་པོ་ཆེ་དྷས་མཚན་པ། མགོས། གླང་པོ་ཆེ་རེད་པས། ཨོ་བ་ལང་ཤ་ནི་མགོས་ཟེར་ན་བ་ལང་ལ་མགོ་བོ་ཟེར་གི་རེད་ནི། ཨོ་ཤ་དེ་བ་ལང་གི་ཤ་ཡིན་ན་ད་མགོ་བོ་ཟེར་ཏེ་བ་ལང་མིང་རེད་བ་ང་ཚོ། རྣམ་འགྲེལ་ནང་ལ་ཡོད་བ། མགོ་བོ་ཟེར་གི་དེ་བ་ལང་དང་ཕྱོགས་དང་མང་པོ་ཅིག་འཇུག་གི་ཟེར་བ། ཨོ་དེ་བ་ལང་མིང་ཡིག་དང་པོ་རེད། ཤར་དེ་ག་རེ་ཟེར་ན་མ་རེད་ལྷོ་དེ། ཨོ་ཁྱིའི་ཤ་བྱས་ནས་ཡི་གེ་མཚན་ཡག་དེ་ཀུས་མཚན་པ་ཟེར་དུས་ཀུ་ཀུ་ར་ཛ་ཟེར་གི་ཀུ་མིང་ཡིག་དང་པོ་དེ་མཚན་པ་བྱས། དེ་ནས་ནུབ་ཏུ་ཛྷི་ལས་བྱུང་བྱང་སེམས་དཀར་པོ། ཨོ་གླང་པོ་ཆེའི་ཤ་དྷས་མཚན་པ་ཟེར། ཨོ་ད་འཇིག་དེར་དྷས་མཚན་པ་བྱས། ད་བྱང་དུ། ཨོ་བྱང་དུ་རྟའི་ཤ་རྟ་ལ་ཡ་ཧ་ཏི་ཧ་ཏི་ཟེར་བ་ནམ་རྒྱུན་ཧ་ཏི་ར་ཟེར་གི་འདུག་ཨོ་དེ་གིས་མཚན་པ་བྱས། དེ་བྱས་ཏེ་ད། དེར་སོང་། ཤ་ལྔ་དེ་རེད་སོང་། དེ་སོང་། ཤ་ལྔ་དེ་ཤ་ལྔ་དེ་ཡ་སྐྱེ་ཡག་གི་ས་བོན་དེ་རྒྱལ་བ་རིགས་ལྔའི་ས་བོན་སྐྱེ། མཚན་པའི་མཚན་ཡག་གི་ཡི་གེ་དེ་ཨ་ནི་སེམས་ཅན་རང་རང་གི་མིང་ཡིག་དང་པོ་གིས་མཚན་པ་བྱས། ཨོ་དེ་རྒྱུ་མཚན་དེ་ཧ་གོ་བར་སོང་། ད་དེ་ག་རེ་ཟེར་ན་མིང་གིས་མཚན་པ་དེ་བྱེད་དགོས་ག་རེ་ཟེར་ན་ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་ཡིན་པས་མཚོན་པ་ཡིན་ཟེར་བ་རེད། ཨ་རེད། དེ་ང་ཚོ་རེད་བ། ད་དབུ་མ་པ་དབུ་མ་པའི་ད་དེ་ཚོའི་ལུགས་གཞི་བཞག་བྱས་ན་ཆོས་ཐམས་ཅད་རྟོག་པས་ཕར་བཏགས་ཙམ་རེད་ཟེར་བ། མིང་གིས་ཕར་བཏགས་ཙམ་རེད་ཟེར་བ། བྱས་ཙང་ཤ་དེ་ལ་མིང་གིས་མཚན་པ་ཞིག་རྒྱག་དུས་ཁོ་རྟོག་པས་བཏགས་ཙམ་རེད། མིང་གིས་ཕར་བཏགས་ཙམ་རེད་ཟེར་དེ་མཚོན་དགོས་རེད། འོ་དེའི་ཆེད་དུ་ནི་ཤ་ལྔ་དེ་བྱས། ད་དེ་ནི་ཤར་ལྷོ་ལམ་ལས་བྱུང་ཨ་རེད། ཨོ། ད་ཤར་ལྷོ་ལམ་ལས་བྱུང་དུས་ད་ད་ཅིག་གི་བདུད་རྩི་ལྔ་དེ་སྐྱེ་ཡག་གི་ས་བོན་དེ་གཤེད་མ་ལྔ་གི་ས་བོན་སྐྱེ་བ་རེད། སྤྱན་མ་དང་མཱ་མ་ཀཱི་དང་ནི་གོས་དཀར་མོ་དང་སྒྲོལ་མ་བྱས་ནི་དེའི་སྒང་ཡུམ་རྡོ་རྗེ་རོ་ལངས་མ་བྱས་ནས་དེ་ལྔ་གི་ས་བོན་སྐྱེ། ད་ལྟ་ང་ཚོ་ནི་འཇིགས་བྱེད་ཡིན་ན་ད་དབྱངས་ཅན་མ་དང་གུ་རི་དང་ནི་ཕག་མོ་དང་ནི་ག་རེ། དེ་ཡུམ་བཞི་ཡོད་པ། རྒྱུ་དེ་དེ་རེད། སྤྱན་སོགས་ལྷ་མོ་བཞིའི་ངོ་བོ་རེད། ཨོ་དེ་གི་ས་བོན་དང་ནི་ཡུམ་རྡོ་རྗེ་རོ་ལངས་མ་གི་ས་བོན་བྱས་ནས་ཨོ་དེ་ཡུམ་ལྔ་གི་ས་བོན་ལས་ནི་བདུད་རྩི་ལྔ་དེ་སྐྱེ། བདུད་རྩི་ལྔ་གི་སྐྱེ། བདུད་རྩི་ལྔ་གི་ས་བོན་སྐྱེ་ནས་ད་དེ་ལ་མཚན་པའི་ཡི་གེ་དེ་ནི་ཡང་རང་རང་གི་མིང་ཡིག་དང་པོས་མཚན་པ། ཨོ་དེ། ཤར་ལྷོ་ལམ་ལས་བྱུང་ནི། དྲི་ཆབ་བིས་མཚན་པ། བིས་མཚན་བི་ཏྲ་ཟེར་ནས་ཨོ་དྲི་ཆེན་ཡིན་པ་རེད། དྲི་ཆེན་བིས་མཚན་པ། བི་ཏྲ་ཟེར་ནས་དྲི་ཆེན་བྱས། དེ་ནས་ལྷོ་ནུབ་ཏུ་མ་ལ་བྱུང་རཀྟ་རས་མཚན་པ། རཀྟ་རས་རཀྟ་ཟེར་ནས་ཁྲག་རེད། རས་མཚན་པ་རཀྟ་གི་མིང་དང་པོ་དེ་ར་རེད་སོང་ཨ། ནི་རས་མཚན་པ། ནི་ནུབ་བྱང་དུ། ཨོ་བྱང་སེམས་དཀར་པོ་ཤུས་མཚན་པ། ཤུས་བྱང་སེམས་དཀར་པོ་དེ་ལ་ཤུ་ཀྲ་ཟེར་ཡིན་པ་རེད། བྱང་སེམས་དཀར་པོ་ཤུས་མཚན་པ། ནི་བྱང་ཤར་དུ། དཀར་དམར་མས་མཚན་པ་ཟེར་བ་དཀར་དམར། ཨོ་དེ་བྱས་ཏེ་ད་དཀར་དམར་གྱི་མིང་ཡིག་དང་པོ་དེ་མ་རེད་ཡོད་པ་རེད། ད་དེ་སཾ་སྐྲྀ་ཏའི་སྐད་ག་རེ་ཡིན་ན་འོ་ད་དེ་འདྲ་བྱས་ནས་ཤ་ལྔ་དང་བདུད་རྩི་ལྔ་སྐྱེས། རེད་སོང་། ད་ཤ་ལྔ་དང་བདུད་རྩི་ལྔ་པོ་དེ་ལ་ནི་ནམ་རྒྱུན་དེ་ཟེར་དགོས་རེད། ང་ཚོ་ལྕགས་ཀྱུ་ལྔ་དང་སྒྲོན་མ་ལྔ་ཟེར། བླ་མ་མཆོད་པའི་ནང་ལ་ལྕགས་ཀྱུ་ལྔ་དང་སྒྲོན་མ་ལྔ་ལ་ཤོག་ཟེར་ག་འདུག་འོ་དེ་ཤ་ལྔ་པོ་དེ་དངོས་གྲུབ་འགུགས་པར་བྱེད་པ་ཡིན་ཙང་ལྕགས་ཀྱུ། དངོས་གྲུབ་སེལ་བར་བྱེད་པ་ཡིན་ཙང་སྒྲོན་མ། འོ་དེ། བླ་མ་མཆོད་པའི་ནང་ལྕགས་ཀྱུ་ལྔ་དང་སྒྲོན་མ་ལྔ་ལ་སོགས་ཟེར་ཆོག་འོ་དེ།